སློབ་ཚན་དེ་ད་ལྟ་སློབ་ཚན་དང་པོ་གཉིས་པ་གསུམ་པ་འདུག་འདི་གས་རྩ་བའི་ཆ་ནས་ད་གལ་ཆེན་པོ་ཞེ་པོ་རེད། ཚང་མ་ལོ་གལ་ཆེན་པོ་རེད་རེད་བ། ཡིན་ནའི་དེའི་ནང་ལོགས་ནས་གཙོ་བོ་འགྲོ་གལ་ཆེ་ཤོས་དེ་སློབ་ཚན་བཞི་པ་ཚིག་ཕྲད་ལབ་འདུག་དེ་གལ་ཆེན་པོ་རེད། ད་དེ་ཡང་བསྐྱར་ཡང་བསྐྱར་ཅིག་སྦྱང་ཐུབ་ན་ཡག་པོ་ཡོད་རེད། སློབ་ཚན་བཞི་པ་དེ་དམིགས་བསལ་གྱི་གལ་ཆེན་པོ་རེད། ང་རང་ཚོ་ནམ་རྒྱུན་བོད་ཡིག་ནང་ནས་གལ་ཆེ་འདྲ་བོ་དེ་སུམ་ཅུ་པ་དང་རྟགས་འཇུག་པ་གཉིས་ལབ་ཀྱི་ཡོད་ཨ། སུམ་རྟགས་སུ། སློབ་ཚན་བཞི་པ་དེ་སུམ་ཅུ་པ་དང་དམིགས་བསལ་འབྲེལ་བ་ཡོད་རྒྱུ་དེ་འདྲ་རེད། ལེགས་བཤད་ལྗོན་དབང་རེད་དོ། ལེགས་བཤད་ལྗོན་དབང་དེ་དམིགས་བསལ་སུམ་ཅུ་པ་དང་འབྲེལ་བ་ཡོད་ཙང་སུམ་རྟགས་དེ་ང་རང་ཚོ་བོད་ཡིག་གི་ཕ་གིའི་ཚོང་རྒྱབ་མཁན་དེ་མ་སོང་ན་མ་རྩ་འདྲ་བོ་དེ་དེ་དགོས་རེད། ང་རང་ཚོ་ནམ་རྒྱུན་ཅིག་རྩོམ་ཡིག་འདྲ་བོ་བྲིས་ཀྱི་ཡོད་པ་ཡིན་ནའི་རེད། ཡང་མིན་ན་བོད་ཡིག་ཀློག་སྟངས་དང་ཅིག་ག་རེ་ཡིན་ནའི་བོད་ཡིག་གི་སྒང་ལ་ཡང་ཕ་གིའི་མ་རྩ་འདྲ་བོ་བཞག་ཡ་དེ་སུམ་རྟགས་གཉིས་མ་རྩ་འདྲ་བོ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་ད་ལྟ་འདི་སློབ་ཚན་བཞི་པ་འདི་འོ་འདི་མ་རྩ་དེ་ནང་ལ་ཅིག་ཚུད་ཀྱི་ཡོད་རེད་ད། ལགས། ལགས་སོ་རྒན་ལགས། ད་ང་ཚོ་ཁ་སང་གི་སློབ་ཚན་གྱི་མཚམས་འདི་ག་པར་སླེབས་ཡོད་རེད་ཟེར་ན། ཕལ་ཆེར་འདི་ནས་མར་ཡིན་ས་ཡོད། ལོ་གསར་སྐབས་གྲོང་པ་ཁྱིམ་མཚེས་ཟེར་ནས་མ་རེད། རེད། རེད་རེད། ཕལ་ཆེར་དེ་འདྲས་ཅིག་སླེབས་ས་ཡོད། འོ་དེ་འདྲས་ཅིག་སླེབས་ས་ཡོད། ཨ་ནི་ད་རེས་དེ་ནས་མར་འདིའི་འགྲེལ་བཤད་ཞིག་རྒྱབ། ཀློག་ཡག་འདི་གའི་ཁ་སང་འཛིན་གྲྭ་གཅིག་པ་ཚང་མ་ཀློག་ཚར་རེད། ཡག་པོ་དཔེ་ཀློག་གི་འདུག་ར། ལགས། ང་ཚོ་བརྙན་འདི་ལེན་ཡ་འདི་ལེན་མི་འདུག་ད་རྒན་ལགས། ལེན་ཚར་ཡོད་བསམ་སོང་། ཨོ་ལེན་ཤག་ལེན་ཤག་ཡོད། ལེན་ཚར་འདུག་ཨ་ལེ་ཨོ་ཁེ། ད་འདི་ནས་མར་ཡིན་ད། ལོ་གསར་སྐབས་གྲོང་པ་ཁྱིམ་མཚེས་དང་། ཨ་ནི་མགྲོན་པོ་སོགས་ལའང་ཕྱེ་མར་དང་ཆང་ཕུད་བཏེགས་ཏེ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཅེས་བརྗོད་དེ་བཀྲ་ཤིས་པའི་རྟེན་འབྲེལ་བྱེད། ད་ལོ་གསར་སྐབས་ཟེར་དུས་ལོ་གསར་པ་དེའི་སྐབས་ལ་ཟེར་ར། གྲོང་པ་ཁྱིམ་མཚེས་ཟེར་དུས་སོ་སོའི་ཁང་པའི་གཡས་གཡོན་གྱི་མི་ཚང་དེ་འདྲ་ཡོད་རེད་བ། འོ་དེ་གྲོང་པ་ཟེར་ན་ཧ་གོ་ར་ཚང་མས། ང་རང་ཚོའི་ཁྱིམ་མཚེས་དེ་ཚོ་བྱས། འོ་དེ་ཁྱིམ་མཚེས་དང་ཟེར། མགྲོན་པོ་སོགས་ལའང་ཕྱེ་མར་དང་ཟེར། མགྲོན་པོ་ཟེར་ན་ཨ་ནི་དེ་མོ་ག་ར་དང་འདྲ་ན་རུ་མགྲོན་ན་མགྲོན་བྲིས་འདུག་བ། མགྲོན་པོ་ཟེར་དུས་རྐང་བཙུགས་བྱས་ང་ཚོ་སྐད་བཏང་རྒྱུ་བྱོས་ར། ཨ་ནི་ང་ཚོའི་ནང་ལ་ཅིག་རྟེན་འབྲེལ་འདྲ་བོ་བྱེད་ཀྱི་ཡོད། ཁྱོད་རང་ཕེབས་རོགས་བྱེད་ཟེར་མགྲོན་ཤོག་བཏང་བྱས་ཨ་ནི་དེ་བྱེད་རྒྱུ་འདུག་བ། འོ་དེ་ལ་ཡག་ག་དེ་དེ་མོ་ག་ར་དང་འདྲ་ན་རུ་མགྲོན་ན་མགྲོན་དེ་སྔོན་འཇུག་མ་བྲིས་འདུག་བ། འོ་འདི་གོ་གི་རེད། གལ་སྲིད་དེ་སྔོན་འཇུག་མ་མ་ཡིན་པ་བྱས་སྔོན་འཇུག་འ་བྲིས་འདུག་ན། འའོ་ག་ར་དང་འདྲ་ན་རུ་མགྲོན་ན་མགྲོན་བྲིས་འདུག་ན། ཨ་ནི་མགྲོན་པོ་ཡིན་པ་གང་ཞིག་ལ་སྐད་མ་བཏང་བར་ལེན་རྒྱུ་ཞིག་འདུག་ང་ཚོ་མ་བུ་མགྲོན་པོ་ཟེར་གི་ར། ང་ཚོའི་ནང་ལ་ཅིག་རྟེན་འབྲེལ་འདྲ་བོ་ཅིག་བྱེད་ཀྱི་ཡོད་ན། ཨ་ནི་ཁོ་སྐད་མ་བཏང་ནས་ཁ་ལག་ཟ་ག་ཚོད་ཚོད་ཚོད་ལ་ཁོ་ར་ཡོང་ཡ་ཞིག་འདུག་སྐད་མ་བཏང་ནས་ཁོ་ར་ཡོང་ཡ་ཅིག་ཡོད། ཁ་ལག་ཟ་ག་ལེན་ཡ་ཅིག་ཡོད། འོ་འདི་ལ་ཡ་འའོ་ག་ར་དང་འདྲ་ན་རུ་མགྲོན་ན་མགྲོན་བྲིས་རེད། མ་བོས་མགྲོན་པོ། མ་བོས་མགྲོན་པོ་ཟེར་དུས་ཙམ་པ་ཡ་སྐད་མ་བཏང་ནས་མ་བོས་ནས་ཁོ་ར་ཁོ་ར་ལེན་རྒྱུ་ཅིག་ཡོད། ཡ་ལགས་ལགས། འོ་འདི་བྲིས། འོ་དེ་ལ་ཡ་ག་དེ་འའོ་ག་ར་དང་འདྲ་ན་མགྲོན་ན་མགྲོན། ད་རེས་འདི་མོ་ག་ར་དང་འདྲ་ན་མགྲོན་ན་མགྲོན་བྲིས་ཡོད་ཙང་ཆེད་མངགས་སྐད་བཏང་བྱས་ང་ཚོའི་ནང་ལ་རྟེན་འབྲེལ་བྱེད་ཀྱི་ཡོད། ཨ་ནི་ཁྱོད་རང་གསོལ་ཚིགས་ལ་ཚུར་ཕེབས་རོགས་གྱིས་ཟེར་སྐད་བཏང་རྒྱུ་གི་མགྲོན་པོ་བརྗོད་རོགས། འོ་འདི་མགྲོན་པོ་སོགས་ལའང་ཕྱེ་མར་དང་ཆང་ཕུད་བཏེགས་ཏེ། ཕྱེ་མར་ལབ་ན་ཁ་སང་ཧ་གོ་གི་ཡོད་ཨ། ང་ཚོ་ཕྱེ་མར་གྱི་དེ་རྩམ་པ་དང་མར་དེ་བཟོས་རྒྱུ་བྱེད་བ། འོ་འདི་བྱས། ཨ་ནི་ཆང་ཕུད་བཏེགས་ཏེ་ཟེར་དུས་ཆང་ཕུད་ཟེར་དུས་ཆང་གི་ཕུད་ཟེར་དུས་ཆང་གི་དང་པོ་དང་པོ་དེ་ཟེར་གོ་ར། ཨ་ནི་ཆང་ཕུད་བཏེགས་ཏེ་ཟེར་དུས་བཀྱགས་པ་ར་བ། བཏེགས་པ་ཟེར་ན་ཁ་སང་ང་ཚོ་བོད་ཀྱི་དེ་ག་རེའི་ནང་འགྲོ་རེད། རྒྱལ་དར་ངོ་སྤྲོད་ནང་འགྲོ་ར་བ། ལགས། སེང་གེ་གཉིས་ཀྱི་ནོར་བུ་མེ་འབར་ཅིག་ཡར་བཏེགས་བསྡད་ཡོད་རེད་ཟེར་དུས་ཡར་བཀྱགས་བསྡད་ཡོད་རེད་ལབ་སོང་། ཨ་ནི་ཆང་ཕུད་བཏེགས་ཏེ་ཟེར་དུས་ཆང་ཕུད་བཀྱགས་བྱས་ཟེར་བ། ཨ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། ད་དེ་ཚོ་ད་ཚང་མ་ཧ་གོ་ར། ནམ་ཞག་རྒྱུན་དུ་ང་ཚོ་ལོ་གསར་ལབ་བསྡད་གོ་ར། ཨ་ནི་བཀྲ་ཤིས་བདེ་ལེགས། ད་དེ་བདེ་ལེགས་ཟེར་དུས་བདེ་ཟེར་དུས་ལུས་པོ་བདེ་བོ་དང་ཨེ་འདྲས་བྱས། ལེགས་པ་ཟེར་དུས་ཡག་གི་ཆ་འདྲ་བོ་བྱས། ད་བདེ་ལེགས་ཡོང་པ་ཡིན་ན་ཨ་ནི་ག་རེ་ཡོང་གི་རེད། བཀྲ་ཤིས་པ་ཡོང་ཡོང་བ་རེད་བ། དང་པོ་བཀྲ་ཤིས་ཡོང་ཡ་ལ་ག་རེ་ཡོང་དགོས་རེད། བདེ་ལེགས་ཡོང་དགོས་གོ། ལུས་ལ་ན་ཚ་དང་ཨེ་འདྲས་ཡོང་ན་བཀྲ་ཤིས་པ་གང་ཡང་ཡོད་མ་རེད། ཨ་ནི་སོ་སོ་བྱ་བ་ལམ་འགྲོ་མ་ཡོང་བ་དང་བར་ཆད་རྐྱང་རྐྱང་འདྲ་བོ་བྱས་ནས་ལེགས་པ་མ་ཡིན་པ་སྡུག་ག་དེ་འདྲས་རྐྱང་རྐྱང་སླེབས་བསྡད་ན་ཨ་ནི་བཀྲ་ཤིས་པ་ཡོང་གི་མ་རེད་བ། བཀྲ་ཤིས་པ་ཡོང་པ་ལ་དང་པོ་ཨ་ལེ་ཉིད་ལ་བདེ་ལེགས་ཡོང་དགོས་གོ་རེད། བྱས་ཙང་ཁོ་རྒྱུ་འབྲས་འདྲ་བོ་ཆགས་བསྡད་གོ་རེད། ད་འདི་གཉིས་བདེ་ལེགས་དང་བཀྲ་ཤིས་གཉིས་རྒྱུ་འབྲས་རེད་ད། འོ་ཙང་བདེ་ལེགས་ལ་བརྟེན་ནས་བཀྲ་ཤིས་སླེབས་གོ་རེད་དེ། ང་རང་ཚོ་བཀྲ་ཤིས་པོ་ཡོང་ཡ་དེ་བདེ་ལེགས་ལ་བརྟེན་ནས་སྐྱེ་གོ། བྱས་ཙང་བཀྲ་ཤིས་བདེ་ལེགས། ཨ་ནི་ཕུན་སུམ་ཚོགས་ཟེར་དུས་ཙང་ཕུན་སུམ་ཚོགས་ཟེར་དུས་ཙམ་པ་ཡ་ཕུན་སུམ་ཟེར་དུས་ང་རང་ཚོ་ཅིག་མཐུན་རྐྱེན་དང་ཆ་རྐྱེན་ག་རེ་ཡིན་ནའི་ཚང་མ་ལོ་ཚུར་འཛོམས་བསྡད་རྒྱུ་ཅིག་རེད་བ། ག་རེ་ཡིན་ནའི་ཅིག་ལུས་ལ་ན་ཚ་མེད་རྒྱུ། ཨ་ནི་ཡང་ཅིག་དུ་བ་ཅིག་གཡས་གཡོན་དུ་གྲོང་པའི་མི་དེ་ཚོ་གྲོངས་དང་ཨེ་འདྲས་བྱས་ན་ཡང་ཅིག་ཕུན་སུམ་ཚོགས་པོ་ཆགས་ཀྱི་མ་རེད་བ། ཅིག་ཁ་ཆག་སྣ་རལ་ཟེར་དགོས་ནས་མི་འདུག་ཅིག་ཆགས་འགྲོ་བ་དེ་འདྲའི་མེད་རྒྱུ། ད་གང་ལྟར་དཀའ་ངལ་ཅིག་མེད་རྒྱུ་ཅིག་རེད་བ། འོ་དེ་འདྲས་ཕུན་སུམ་ཚོགས་པོ་བྱས། ཨ་ནི་ཨེ་མ་བག་དྲོ་སྐུ་ཁམས་བཟང་། སྐུ་ཁམས་བཟང་ལབ་ན་ཧ་གོ་ར། ང་རང་ཚོའི་ལུས་ལ་ན་ཚ་མེད་པ་ཅིག་ཁམས་བདེ་བ་ཁམས་བཟང་པོ་དེ་འདྲས་ཡོང་བ། ཨ་ནི་གཏན་དུ་བདེ་བ་ཐོབ་པར་ཤོག་ཟེར་དུས་གཏན་དུ་ཟེར་དུས་ག་དུས་ཡིན་ནའི་རྟག་པར་རེ་ཞིག་རེད་བ། རྟག་པར་རེ་ཞིག་ཨ་ནི་བདེ་བ་ཐོབ་པར་ཤོག་ཟེར། ཨ་ནི་བདེ་སྐྱིད་ཐོབ་པར་ཤོག་སྡུག་བསྔལ་མ་ཡོང་བར་ཤོག་འོ་འདི་འདྲའི་སྨོན་ལམ་རྒྱག་ཅེས་བརྗོད་དེ་ཟེར། འོ་འདི་འདྲའི་གི་ཨ་ནི་ག་རེ་ལབ་དགོས། ཤིས་བརྗོད་ཟེར་ནས་མི་འདུག་བཀྲ་ཤིས་པའི་ཚིགས་བཅད་ཀྱི་སྨོན་ལམ་བརྗོད་དེ་ཨ་བཀྲ་ཤིས་པའི་རྟེན་འབྲེལ་བྱེད་ཀྱི་རེད་ཟེར། ཨ་ནི་དགའ་དགའ་སྤྲོ་སྤྲོ་གི་རྟེན་འབྲེལ་དེ་འདྲ་བྱེད་ཀྱི་རེད་ཟེར་བ། ཨ་ནི་རྐང་བྲོ་གླུ་གཞས་སོགས་རྩེད་མོ་རིགས་སྣ་ཚོགས་ལ་རོལ་ཏེ་དགའ་དགའ་སྐྱིད་སྐྱིད་བྱེད་ཀྱི་ཡོད། རྐང་བྲོ་ལབ་ན་ང་རང་ཚོ་རྐང་པས་གཞས་འཁྲབ་ཡག་ཅིག་རེད་བ། སྒོར་གཞས་འཁྲབ་ལབ་ཀྱི་རེད་བ། བོད་པ་དེ་ཚོ་སྒོར་གཞས་རྒྱག་ཡ་ལ་དགའ་པོ་ཡོད་རེད་བ། ཨ་ནི་རྐང་བྲོ་ཟེར་དུས་རྐང་པའི་ཞབས་བྲོ་འཁྲབ་ཡ་སྒོར་གཞས་རྒྱག་ཡ་བྱས། ཨ་ནི་གླུ་གཞས་ཟེར་དུས་ང་རང་ཚོ་ཁ་ནས་གཞས་བཏང་ཡ་དེ་བྱས། ཨ་ནི་ཞབས་བྲོ་འཁྲབ་གཞས་བཏང་། འོ་དེ་འདྲ་བྱས། ཨ་ནི་རྩེད་མོ་རིགས་འདྲ་མི་འདྲ་སྣ་ཚོགས་ཟེར་ན་འདྲ་མི་འདྲ་རེད་བ། ཨ་ནི་རྩེད་མོ་འདྲ་མི་འདྲ་དེ་འདྲས་རོལ་ཏེ་ཟེར་དུས་དེ་ཚོ་བྱས་བྱས་དེ་ཚོ་ལ་ཕ་གིར་ཅིག་ག་རེ་ལབ་དགོས་རེད། མགོ་སྐོར་ཟེར་དགོས་ནས་མི་འདུག་ད་དེ་ཚོ་ལ་ཅིག་བྱས་བྱས་རྩེད་མོ་རྩེ་ཡག་ད་ཨེ་འདྲས་བྱས་ནས་ཅིག་སྐད་དུས་ཚོད་སྐྱེལ་བསྡད་ཅིག་རོ། འོ་དེ་འདྲས་ལ་རོལ་བྱས་ཨ་ནི་དགའ་དགའ་སྐྱིད་སྐྱིད་བྱེད་ཀྱི་ཡོད་རེད། ཨ་ནི་དགའ་དགའ་སྐྱིད་སྐྱིད་ལབ་ན་ཧ་གོ་རོ། དགའ་བཞིན་སྤྲོ་བཞིན་ཟེར་ཡག་འདྲ་བོ་དེ་འདྲས་རོ། འོ་དེ་འདྲས་བྱེད་ཀྱི་ཡོད་བྱས། ད་བོད་ཚེས་3ཉིན་སྔ་དྲོ། ཚེ་སྲོག་རླུང་རྟ་ཀུན་ཏུ་དར་བའི་དར་ལྕོག་སྒྲེང་འཛུགས་དང་། ད་ང་རང་ཚོ་ཚེས་པ་1་2་བྱས། ད་ཚེས་པ་3གྱི་ཞོགས་པའི་བོད་ཚེས་ཚེས་པ་3འགྲོ་ཨ། ཚེས་པ་3གྱི་ག་རེ་བྱེད་ཀྱི་རེད་ཟེར་ན་ཚེས་པ་3ཉིན་ཨ་ནི་སྔ་དྲོ་ཚེ་སྲོག་རླུང་རྟ་ཀུན་ཏུ་དར་བ་དང་ཟེར་དུས་ཚེ་སྲོག་ཟེར་དུས་ང་རང་ཚོ་མི་ཚེ་ཟེར་ཡ་ཅིག་ཡོད་རེད་བ། ཚེ་རིང་རུ་ཚེ་རིང་པོ་ཡོང་ཡ། ཨ་ནི་སྲོག་ཟེར་དུས་བསོད་ནམས་ཆེན་པོ་ཡོང་ཡ། ཚེ་རིང་པོ་ཡོང་ཡ་ད་ཨ་ནི་ཅིག་བསོད་ནམས་ཆེན་པོ་ཡོང་ཡ་དེ་འདྲས། ཨ་ནི་རླུང་རྟ་ཡག་པོ་དར་ཡ་དེ་འདྲས་ཀྱི་ཆེད་དུ་ཟེར། རླུང་རྟ་ཀུན་ཏུ་དར་བའི་ཆེད་ཨ་ནི་དར་ལྕོག་སྒྲེང་འཛུགས་བྱེད་དགོས་ཟེར་དུས་ང་རང་ཚོ་ཐོག་ཁའི་སྒང་ལ་དར་ལྕོག་བཙུགས་ཀྱི་ཡོད་བ། ཨ་ནི་ཐོག་ཁའི་སྒང་ལ་ཡ་དར་ལྕོག་ཟེར་ན་ཧ་གོ་ར། རླུང་རྟ་འདྲ་བོ་ད་ཨེ་འདྲས་འདུག་བ། ང་ཚོ་བོད་ལ་ཡིན་ན་དར་ལྕོག་ཟེར་དུས་ཤིང་དེ་འདྲས་ཁེབས་རག་འདྲ་བོ་དེ་འདྲས་ཡོད་རྒྱུ། ཤིང་སྡོང་པོ་ཆེན་པོ་ཅིག་བྱས། ཨ་ནི་དེའི་འོག་དེ་དར་ལྕོག་ཏོག་ཙམ་ཆེན་པོ་འདྲ་བོ་བྱས། ཨ་ནི་དེའི་སྒང་ལ་བྱིའུ་ཟེར་དུས་ཙམ་པ་ཚོན་སྣ་ལྔ་ཡོད་རྒྱུ་ཅིག་ཡོད་རེད། སྒང་སྒང་དེ་ག་རེ་ཟེར་ན། ནམ་མཁའི་ཁམས་མཚུངས་པ་སྔོན་པོ་ཅིག་བྱས། ཨ་ནི་དེའི་འོག་དེ་དཀར་པོ་ཅིག་བྱས། ཨ་ནི་དེའི་འོག་དེ་དམར་པོ་ཅིག་བྱས། དེའི་འོག་དེ་སེར་པོ་ཅིག་བྱས། དེའི་འོག་དེ་ལྗང་གུ་ཅིག་བྱས་ནས་དེ་འདྲའི་དར་ཚོན་སྣ་ལྔ་ཟེར་ནས་དེ་འདྲའི་སྒྲིག་འཛུགས་བྱས་བཞག་རྒྱུ་དེ་འདྲའི་ཅིག་སྒྲིག་བཞག་གི་རེད། ད་དེ་སྒང་སྒང་གི་སྔོན་པོ་ཅིག་ཚོས་གཞི་སྔོན་པོ་ཅིག་ཡོད་རེད་བ། དེས་ག་རེ་མཚོན་གྱི་རེད་ཟེར་ན་གནམ་མཚོན་གྱི་རེད། གནམ་གྱི་ཁ་མདོག་དེ་སྔོན་པོ་རེད་བ། ནམ་མཁའི་ཁམས་མཚོན་གྱི་རེད། དེའི་འོག་དེ་དཀར་པོ་ཅིག་ཡོད་རེད། དཀར་པོ་དེས་ག་རེ་མཚོན་གྱི་རེད་ཟེར་ན་སྤྲིན་པ་མཚོན་གྱི་རེད། གནམ་གྱི་འོག་ལ་སྤྲིན་པ་སླེབས་ཀྱི་རེད། སྤྲིན་པ་བྱས། ཨ་ནི་དེའི་འོག་དེ་མེ་ག་རེ་ཟེར། མེའི་ཁ་མདོག་མཚུངས་པ་དམར་པོ་ཅིག་སླེབས་ཀྱི་རེད། ཚོས་གཞི་དམར་པོ་བྱས། ཚོས་གཞི་དམར་པོ་དེ་ག་རེ་མཚོན་གྱི་རེད་ཟེར་ན་མེ་མཚོན་གྱི་རེད། ང་རང་ཚོ་ས་ཆུ་མེ་རླུང་བཞི་ནང་གི་མེ་དེ་མཚོན་གྱི་རེད། དེའི་འོག་དེ་དམར་པོ་འོག་དེ་ཨ་ནི་ག་རེ་སླེབས་ཀྱི་རེད་ཟེར་ན་སེར་པོ་ཅིག་སླེབས་ཀྱི་རེད། སེར་པོ་དེ་ག་རེ་མཚོན་གྱི་རེད་ཟེར་ན་ས་མཚོན་གྱི་རེད། ང་རང་ཚོ་ས་ཡོད་བ། ས། ས་བྱས། ཨ་ནི་སའི་འོག་དེ་མཐའ་མ་མཐའ་མ་དེ་ག་རེ་སླེབས་ཀྱི་རེད་ཟེར་ན། ལྗང་གུ་ཞིག་སླེབས་ཀྱི་རེད། ལྗང་གུ་དེ་ག་རེ་མཚོན་གྱི་རེད་ཟེར་ན་ཆུ་མཚོན་གྱི་རེད། ཆུ་དེ་ག་བ་ནས་ཡོང་གི་རེད། སའི་འོག་ནས་ཡོང་གི་ཡོད་ཙང་ཁམས་ས་མཚོན་བྱེད་ཀྱི་ཁམས་སེར་པོ་དེའི་འོག་ལ་ལྗང་གུ་ཆུ་ཡི་ཁམས་མཚོན་བྱེད། འོ་འདི་གས་བྲིས་བྱས་རེད་བ། འོ་འདི་གས་ཚོས་གཞི་ལྔ་ཡོད་རྒྱུ། དར་ཚོན་སྣ་ལྔ་ལབ་ཀྱི་རེད་དེའི་མིང་ལ། དར་ཚོན་སྣ་ལྔ་ཡོད་རྒྱུ་དེ་འདྲའི་གི་ཨ་ནི་བྱིའུ་ཟེར་གི་ནས་མི་འདུག་དེ་འདྲའི་འདྲ་བོ་ཅིག་བཙུགས་བྱས་ཨ་ནི་ཐོག་ཁའི་སྒང་བཙུགས་བཞག་གི་རེད། དར་ལྕོག་བྱས། ཨ་ནི་དེ་མ་ཡིན་པ་ང་རང་ཚོ་རླུང་རྟ་ལྟ་དུས་རླུང་རྟ་དེ་འདྲའི་འདུག་ཨ། རླུང་རྟ་ཁ་ཤས་ཀྱིས་མོ་ཊའི་མདུན་དུ་ཕར་བཞག་གི་འདུག་ཨ། ཁ་ཤས་ཀྱིས་ཁང་པའི་སྒོའི་སྒང་དུ་བཞག་གི་འདུག་ཨ། སྤྱིར་བཏང་མང་ཆེ་ང་ཚོ་རླུང་རྟ་དེ་ཚོ་ལྕང་མ་དང་དེ་འདྲའི་སྒང་ལ་ཕར་སྐྱེལ་བཞག་གི་རེད་བ། ས་ཆ་མཐོ་ས་དེ་འདྲ་ལ། འོ་དེ་ཚོའི་སྒང་ལ་ལྟ་དང་ཁྱོད་རང་ཚོ་དོ་སྣང་བྱེད་དང་ཚོས་གཞི་ལྔ་ཡོད། ཚོས་གཞི་ལྔ་དེ་ག་རེ་མཚོན་གྱི་རེད་ལབ་སོང་། གནམ་བྱས། སྤྲིན་པ་བྱས། མེ་བྱས། ས་བྱས། ཆུ། འོ་དེ་གས་མཚོན་གྱི་རེད། འོ་དེ་གས་མཚོན་བྱེད་ཀྱི་ཨ་ནི་དར་ལྕོག་སྒྲེང་འཛུགས་དང་བྱས། ཨ་ནི་བསང་གསོལ་བཏང་ནས་ཟེར་དུས་ང་རང་ཚོ་བསང་དང་གསོལ་ཁ་བཏང་ཡ་ཅིག་ཡོད་རེད་བ། བསང་བཏང་ཡ་ཅིག་ཡོད་རེད་བ། དུ་བ་མཆོད་མཁན་ཅིག་ཡོད་བ། བསང་དང་གསོལ་ཁ་བཏང་ཟེར་དུས་ལྷ་སྲུང་ལ་ཡ་གསོལ་ཁ་བཏང་ཡ་ཅིག་ཡོད་རེད་བ། འོ་དེ་བྱས། ལྷ་སྲུང་བཏང་ནས་ལྷ་སྲུང་རྣམས་ལ་མཆོད་གཏོར་གཏོང་བ་དང་། ཨ་ནི་ལྷ་དང་ཆོས་སྐྱོང་སྲུང་མ། ལྷ་ལབ་ན་ང་རང་ཚོ་ཧ་གོ་རེད་བ། ཆོས་སྐྱོང་སྲུང་མ་ཟེར་དུས་དཔལ་ལྡན་ལྷ་མོ་དང་གནས་ཆུང་རྡོ་རྗེ་གྲགས་ལྡན་དེ་ཚོ་སྲུང་མ་རེད་བ། འོ་དེ་ཚོ་ལྷ་སྲུང་རྣམས་ལ་ཡ་ཨ་ནི་ཡ་མཆོད་པ་ཕུལ་ཡ་དང་གཏོར་མ་ཕུལ་ཡ། གཏོར་མ་ཕུལ་ཟེར་དུས་ང་ཚོ་ཞབས་བརྟན་བྱེད་དུས་གཏོར་མ་འདྲ་བོ་ཅིག་བཟོ་གི་ཡོད་ཨ། རྩམ་པ་གི་ཅིག་བཟོ། སྐུ་ཞབས་དེ་ཚོ་ཞབས་བརྟན་འདྲ་བོ་བྱེད་ཅིག་བྱེད་ཀྱི་འདུག་ཨ། འོ་དེ་ལ་ཡ་གཏོར་མ་ཟེར། ཨ་ནི་མཆོད་པ་ཕུལ། གཏོར་མ་བཏང་། འོ་དེ་འདྲས་བྱེད་པ་དང་། ཨ་ནི་ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ་ཞེས་ལྷ་རྒྱལ་འཐེན་སྲོལ་ཡོད། ཨ་ནི་ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ་ཟེར་དུས་ང་རང་ཚོ་དེ་བྱེད་ཀྱི་ཡོད་ཨ། ལག་པའི་ནང་ལ་རྩམ་པ་འདྲ་བོ་ཅིག་ཉར་བྱས། ཁྱོད་ཚོ་དུ་བ་དེ་འདྲའི་ལུགས་སྲོལ་ཡོད་ན་མེད་ན། ཡོད་རེད། མི་ཡོད། རྩམ་པ་ཡོད་རེད། བང་ཅིག་བསྒྲིགས། ཨ་ནི་འོ་དེ་ཧེ་ཧེ་འདྲ་བོ་ཅིག་སྐད་འདྲ་བོ་རྒྱབ་བྱས་མཐའ་མ་དེ་ཅིག་བྱེད་ཀྱི་མི་འདུག་འོ་དེ་ལ་ཡ་ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ་ཟེར་ན་འོ་དེ་ལ་གོ་རེད་ད། ཞེས་ཨ་ནི་ལྷ་རྒྱལ་འཐེན་སྲོལ་ཡོད་ཟེར། ལྷ་རྒྱལ་ལབ་ན་འོ་དེ་ལ་གོ་རེད་ད། ང་ཚོ་ལྷ་རྒྱལ་འཐེན་དགོས་ལབ་དུས་ད་ལག་པའི་ནང་ལ་རྩམ་པ་ཅིག་ཉར་བྱས་དེ་འདྲའི་ཤོད་ཡ་ཅིག་ཡོད། འོ་དེ་ལ་ལྷ་རྒྱལ་འཐེན་སྲོལ་ཡོད་ཟེར། མི་ཚང་མའི་སྒང་ལ་ཤོད་ཡ་དང་ཅིག་བྱེད་ཀྱི་རེད་ཡ། འོ་དེ་དེ་དེ། ཨ་ནི་ཁ་ཤས་ཀྱིས་ཕར་ཚུར་རྩེད་མོ་རྩེས་བྱས། ཨ་ནི་ཕར་ཚུར་ཅིག་རོགས་པ་དེ་ཚོ་གདོང་པ་ལ་རྩམ་པ་ཤོད་འདྲ་བྱེད་ཀྱི་ཡོད་བ། འོ་ཡ་ཡ། འདིར་ད་ལྷ་རྒྱལ་འཐེན་ཟེར། འོ་འདི་རེད། ད་འདི་སློབ་ཚན་ཏོག་ཙམ་ཚང་མ་འགྲེལ་བཤད་ཚར་སོང་ཡ་ད། ཚར་མེད་པས་ཟེར། ཁ་སང་དེ་མ་སླེབས་ཡོད་ས་མ་རེད། ད་ང་ཚོ་སྒང་དུ་ཏོག་ཙམ་ལྷག་ཡོད་ས་འདུག་ལྟ་དུས། ལྷག་ཡོད་མ་རེད། ཚེས་1ཉིན་ཞོགས་པ་ནམ་གུང་ནས་སྔ་བ་ལངས་ཏེ་འདི་ནས་མར་འགྲོ་སོང་ཡ་ཁ་སང་། དེ་ནས་མར་འགྲོ་སོང་ཡ། བོད་ཟླ་དང་པོ་ཚེས་1ཉིན་ས་དེ་ཕལ་ཆེར་འགྲོ་ཡོད་ས་མེད་ད། ང་ཚོ་འདི་ཚོ་ཚང་མ་བླུགས་ཚར་ཡིན་ན་འགྲེལ་བཤད་རྒྱག་ཡོད་མ་རེད། ཨོ། འདི་ཟླ་དང་པོ་ཚེས་1ནས་རེད། འགྲེལ་བཤད་རྒྱག་རེད་པས། དེ་ནས་མ་རེད། ད་བོད་ཟླ་དང་པོ་ཚེས་1ནས་ང་ཚོ་ཡི་གེ་ལ་མཚམས་བཞག་རེད། འགྲེལ་བཤད་རྒྱག་མཚམས་བཞག་རེད། ཨོ་འདི་ཡིན་ས་རེད། ཨོ་དེ་ཁ་སང་ང་ཚོ་དེ་འགྲོ་ཡིན་པ་དེ། བོད་ཟླ་12པའི་ཚེས་30ལ་གནམ་གང་ཟེར་དགོས་རེད་ཟེར་དེ་ཚོ་འགྲོ་ས་རེད། ཨོ་དེ་བ་དེ་ལས་ཟེར། དེར་དེར་དེར་དེར། གནམ་གང་ཟེར་དགོས་རེད་ཟེར། ངས་གནམ་གང་ཟེར་དེ་འགྲེལ་བཤད་བརྒྱབ་སོང་། ཨ་ནི་ལྷ་སྲས་ཕྱི་མ། ཆང་བུ། ལོ་ཕུག་དེ་ཚོ་ད་ལྟ་འགྲོ་རྒྱུ་རེད་ད། ཨོ་དེ་ནི་མ་རེད་ད། ཨ་ནི་བོད་ཟླ་12པའི་ཚེས་པ་30ལ་གནམ་གང་ལབ་དགོས་རེད། ད་གནམ་གང་དེ་ཚོ་ཁ་སང་འགྲེལ་བཤད་བརྒྱབ་ཚར་བ། ཉིན་དེར་ཟེར་དུས་ཨ་ནི་གནམ་གང་ཉིན་ཀ་ཟེར་དགོས་རེད་ད། གནམ་གང་ཉིན་ཀ་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་མཆོད་ཁང་གི་རྟེན་གྱི་དྲུང་དུ། མཆོད་ཁང་ཟེར་ན་ང་རང་ཚོ་ཆོས་བྱེད་སའི་ཁང་པ་ཅིག་ཡོད་ཨ། མི་ཚང་སོ་སོ་ལ་ཆོས་བྱེད་སའི་ཕ་གིའི་ལྷ་དང་སྐུ་དང་དེ་ཚོ་བཞག་སའི་ཁང་པ་ཅིག་ཡོད་ཨ། དེ་བྱས་མཆོད་ཁང་ནང་ལ་རྟེན་གྱི་དྲུང་དུ་ཟེར་དུས་སྐུ་གསུང་ཐུགས་རྟེན། ང་རང་ཚོ་ཅིག་སངས་རྒྱས་ཀྱི་སྐུ་འདྲ་བོ་དང་རྒྱལ་བ་རིན་པོ་ཆེའི་སྐུ་པར་འདྲ་བོ་དང་ཨེ་འདྲས་བཞག་བཞག་ས་གི་མཆོད་ཁང་ཅིག་ཡོད་ཨ། འོ་འདི་རྟེན་གྱི་དྲུང་ཟེར། རྟེན་ཟེར་ན་སྐུ་གསུང་ཐུགས་རྟེན། སངས་རྒྱས་ཀྱི་སྐུ་འདྲ་འདྲ་བོ་དང་རྗེ་ཡབ་སྲས་ཀྱི་སྐུ་འདྲ་འདྲ་བོ་དང་དེ་འདྲས་བཞག་བཞག་ས་ཅིག་ཡོད་ཨ། ཐང་ཀ་དང་ཨེ་འདྲས་བཞག་བཞག་ས། འོ་འདི་གི་དྲུང་དུ་ཟེར་བ། དྲུང་དུ་ཟེར་ན་དེའི་མདུན་ལ། དེའི་འཁྲིས་ལ། འོ་ཙང་། ཨ་ནི་འོ་དེའི་མདུན་ལ་ཡང་ག་རེ་བཞག་དགོས་རེད་ཟེར་ན། ང་ཚོ་ཞེ་ས་མ་བྱས་ན་མདུན་ལ། ཨ་ནི་ཞེ་ས་བྱས་པ་ན་དྲུང་དུ་ཟེར་དགོས་ར། ཨ་ནི་ཁ་ཟས། ཁ་ཟས་ལབ་ན་ཨ་གོ་ར། ཁ་ལ་ཟ། ཁ་ཟས་བྱས། ཨ་ནི་ཕྱེ་མར་བྱས། ཕྱེ་མར་ལབ་ན་འདི་ར་དེ། ཕྱེ་མར་བྱས། ཨ་ནི་ཆང་ཕུད། ཆང་གི་ཕུད་དང་པོ་དང་པོ་དེ་བྱས། ཨ་ནི་ལོ་ཕུད་ལབ་ན་འདིར་དེ། ལོ་ཕུད་ལབ་ན་འདིར་ད་དེ་རྩྭ་སྔོན་པོ་འདྲ་བོ་ཞིག་འདུག་ཨ། རྡོག་རྡོག་བྱས་ན་འདིར་དེ། འདི་རྩྭ་སྔོན་པོ་དེ་ལོ་ཕུད་ཟེར་དུས་ག་རེ་བྱས་ནས་ཟེར་ན། ལོ་གཅིག་གི་ནང་གི་སྟོན་ཐོག་ཟེར་དགོས་ནས་མི་འདུག་ལོ་ཏོག་སྐྱེ་ཡག་གི་ཕུད་དེ་དང་པོ་དང་པོ་དེ་ཡིན་ཟེར་དགོས་རེད་ད། དེ་འདུག་ཨ། འདི་ལ་ལོ་ཕུད་ལབ་དགོས་རེད་དེ། རྩྭ་སྔོན་པོ་འདྲ་བོ་ཞིག་འདུག་ཨ། དེ་རྩྭ་ཟེར་ནས་ད་འདིར་ད་ཁ་ཤས་ཀྱིས་འབྲུ་བཏབ་ཀྱི་རེད། ཁ་ཤས་ཀྱིས་གྲོ་བཏབ་ཀྱི་རེད། ད་དེ་ཞིང་པའི་ལུགས་སྲོལ་འདྲ་བོ་རེད་ང་རང་ཚོས། འོ་འདི་བྱས། ལོ་ཕུད་བྱས། ཨ་ནི་ལུག་མགོ། ལུག་མགོ་ཟེར་དུས་ལུག་གི་མགོ་ཅིག་དེ་འདུག་ཨ། ལུག་གི་མགོ་བཞག་གི་འདུག་ཨ། འོ་དེ་ད་ལོ་གསར་ལ་ཡང་ལུག་གི་མགོ་བཞག་པ་རྒྱུ་མཚན་ག་རེ་མིན་ངས་ཧ་གོ་མེད་ད། དེ་འདྲས་ཅིག་ལམ་ལུགས་སྲོལ་རེ་ཞིག་འདུག་ཨ། ད་ལུག་མགོ་འདྲ་བོ་ཅིག་གིས་འགྲིག་གི་འདུག་ཨ། དེ་ག་རེ་བྱས་ནས་འགྲིག་གི་ཡོད་མེད་ངས་ཧ་གོ་གི་མེད། རྗེས་མ་འདུག་ཨ། སྐད་ཆ་དྲི་ས་རག་སོང་ན་ནི་ངས་སྐད་ཆ་དྲིས་ནས་དེ་ལབ་དགོས་ར། ད་ལྟ་དམིགས་བསལ་ངས་ཧ་གོ་མེད། ཁ་སང་ང་ཚོ་ནོར་བུ་མེ་འབར་ས་ཞིག་ལབ་མ་ཟེར། ནོར་བུ་མེ་འབར་དེ་ལས་ཅིག་འདུག་ཨ་དེ། ཨོ་དེ་ནོར་བུ་མེ་འབར། ལུག་མགོ་གི་སྒང་དེ་ནོར་བུ་མེ་འབར་བཞག་མ་དེ། འོ་དེར་དེ་ནོར་བུ་མེ་འབར། ད་དེ་སྒང་དེ་དེ་འདུག་ཨ། འདི་ལ་ཡ་ག་ལབ་རེད་ཟེར་ན་ཞལ་ཟས་ལྔ་ཚར་ལབ་རེད། དེ་སྒང་དེ་ཅིག་མཆོད་པ་བཞེངས་འདུག་དེ། ཞལ་ཟས་ལྔ་ཚར་བཞེངས་འདུག་ཨ། ཨ་ནི་དེའི་དཀྱིལ་མ་དེ་ཅིག་འདུག་ཨ། དེ་ལ་རྩེ་གྲ་ལབ་རེད། ཕྱེ་མར་གི་སྒང་དེ་ཅིག་བཞག་འདུག་ཨ། རྩེ་གྲ་ཟེར་གི་རེད། གཉིས་བཞག་ཡོད་རེད་དེ། རྩེ་གྲ། ཨ་ནི་འདི་ལ་ཅིག་བཞག་འདུག་དེ། འདི་ལ་རྩེ་གྲ་ལབ་གི་རེད། འདི་ལ་རྩེ་གྲ་ལབ་གི་རེད། དེ་གཉིས་གཉིས་ལ་རྩེ་གྲ་ཟེར། ཨ་ནི་འདི་སྒང་དེ་གྲོ་རེ་རེ་བཞག་འདུག་ཨ། གྲོ་ཁ་ཤས་བཞག་འདུག་ཨ། དེ་རྗེས། འོ་འདི་ལོ་གསར་གི་ང་ཚོ་སྒྲིག་ཡག་འོ་དེར་ད། ལོ་གསར་ལ་འོ་དེ་འདྲའི་སྒྲིག་གི་རེད་ད་དེ། ཨ་ནི་ལོ་ཕུད་དེ་བྱས། ཨ་ནི་མར་བྱས། འབྲུ་སྣ་ཟེར་ན་ཨ་ནི་འབྲུ་འདྲ་མ་འདྲ་དེ་འདྲ་ཡོད་ར། སྣ་ཁ་འདྲ་མ་འདྲ་དེ་འདྲ། གྲོ་དང་འབྲུ་དང་ཨ་ནི་སྲན་མ་དང་ཨ་ནི་པད་ཁང་ལབ་དུས་ང་རང་ཚོ་མན་ཇར་འདྲ་བོ་དམར་པོ་ཆུང་ཆུང་ཞིག་ཡོད་རེད། འོ་དེ་བྱས། ཨ་ནི་ཤིང་ཏོག་ཤིང་ཏོག་ལབ་ན་ཨ་འོ་ར། ཨ་ནི་མངར་ཆ་སོགས། མངར་ཆ་ཟེར་དུས་ང་ཚོ་མངར་མོ་གི་རིགས་ཆུ་མངར་མོ་འདྲ་བོ་དང་དེ་འདྲ་ཡོད་ར། དེ་ཚོ་བྱས་སོགས་སྡེར་ཁ་བསྒྲིགས་ཏེ། སྡེར་ཁ་བསྒྲིགས་ཟེར་བ། ཨ་ནི་ཡར་སྡེར་ཁ་དེ་འདྲ་སྒྲིག་གི་རེད་བྱས། དེ་བཞིན་དུ་སྡོད་ཤག་གདན་ལྕོག་དང་ཟེར། ད་ག་ནང་བཞིན། དེ་བཞིན་དུ་ཟེར་དུས་ཨ་ནི་ད་ག་ནང་བཞིན་ཟེར་སྦྱོར་བ། སྡོད་ཤག་ཟེར་ན་ང་རང་ཚོ་བསྡད་སའི་ཁང་པ། འོ་འདི་སྒང་གི་གདན་ལྕོག་གདན་ལྕོག་ཟེར་དུས་གདན་དང་ཅོག་ཙེ། ཅོག་ཙེ་ཡོད་རེད་བ། ཊེ་བལ། ཨ་ནི་གདན་དང་ཅོག་ཙེ་བྱས། ཨ་ནི་ཐབ་ཚང་ནང་དུའང་སྡེར་ཁ་སྟབས་བདེ་རེ་སྒྲིག་གི་རེད། ད་ད་གིན་སྡེར་ཁ་སྒྲིག་ཡ་དེ་ག་པར་སྒྲིག་དགོས་རེད་ལབ་སོང་། མཆོད་ཁང་ནང་ལ། ཨ་ནི་སྐུ་གསུང་ཐུགས་རྟེན་གྱི་མདུན་ལ་སྒྲིག་གི་ལབ་སོང་། ཨ་ནི་སྐུ་གསུང་ཐུགས་རྟེན་མདུན་ལ་སྡེར་ཁ་ཅིག་བསྒྲིགས་པ་མ་ཟད། དེས་མ་ཚད་ད་དུང་ང་རང་ཚོ་ཐབ་ཚང་ནང་ལ་སྡེར་ཁ་སྟབས་བདེ་ཟེར་དུས་ཅིག་ག་རེ་ལབ་དགོས་རེད་ད། ཤོཊ་ཀཊ་ལབ་དགོས་རེད། ག་ལབ་དགོས་རེད་ད། ཅིག་ཆུང་ཆུང་འདྲ་བོ་ཅིག་སྟབས་བདེ་བོ་ཅིག་ད་གིན་མཆོད་ཁང་ནང་སྒྲིག་ཡ་དེ་གྲ་རྒྱས་པོ་ཞེ་པོ་བསྒྲིགས་སོང་། དེ་འདྲའི་འདྲ་བོ་གྲ་རྒྱས་པོ་མ་བྱུང་ནས་ཅིག་སྟབས་བདེ་བོ་འདྲ་བོ་ཅིག་ཆུང་ཆུང་འདྲ་བོ་རེ་ཞིག་འོ་དེ་འདྲས་ཅིག་ཨ་ནི་སྒྲིག་གི་རེད་བྱས། ཨ་ནི་ཐབ་ཚང་གི་རྩིག་ངོས་སུ་ཕྱི་ཞིབ་ཀྱི་བཀྲ་ཤིས་རྟགས་བརྒྱད་བྲིས་ཀྱི་རེད། ཨ་ནི་ཐབ་ཚང་གི་རྩིག་པའི་ངོས་ལ་ཡང་། རྩིག་པའི་ངོས་ཟེར་ན་རྩིག་པའི་སྒང་ལ་ཟེར་གྱི་རེད་བ། ང་ཚོ་གྱང་སྒང་ལ་རྩིག་པའི་སྒང་ཟེར་གྱི་རེད་བ། འོ་འདི་རྩིག་པའི་སྒང་ལ་ཡང་ཕྱི་ཞིབ་ཟེར་ན་ང་རང་ཚོ་གྲུ་ཞིབ་འདུག་ཨ། གྲུ་ཞིབ་དང་རྩམ་པ་དང་དེ་ཚོ་ལ། ག་རེ་ཟ། ཅིག་དྲི་བ་བཏང་ཡིན་པས། རྒན་ལགས་གཅིག་སིབ་གཅིག་ཞིབ་གཅིག་ལ་གསུངས་སོང་། དེ་ག་རེ། ཕྱི་ཞིབ་ལབ་ན་ང་ཚོ་གྲུ་ཞིབ། གྲུ་ཞིབ་ལབ་ན་ཧ་གོ་ཡ། བག་ལེབ་བཟོ་ཡ་གི་གྲུ་ཞིབ་ཡོད་ཨ། འོ་འདི་ལ་ཕྱི་ཞིབ་ལབ་གི་རེད། ཨོ་ལགས་སོ་རྒན་ལགས། ཨོ། བག་ལེབ་བཟོ་ཡ་གི་གྲུ་ཞིབ་ལ་ཕྱི་ཞིབ་ལབ་གི་རེད། ཡང་རྩམ་པ་དང་དེ་ཚོ་ལ་ཕྱི་ཞིབ་ལབ་གི་རེད། སྤྱིར་བཏང་ནས་འདི་དང་། གོ་བ་འདུག་ད་སྡེར་ཁ་སྒྲིག་གི་རེད་ཅེས། ཐབ་ཚང་ནང་དུ་སྡེར་ཁ་སྟབས་བདེ་དང་ཕྱི་ཞིབ་དེ་དང་། ཕྱི་ལབ་དུས་ང་རང་ཚོ་དེར་དང་། གྲོ་ཕྱེ་ཟེར་དུས་ང་རང་ཚོ་གྲོ་དེ་ལ་གྲོ་ཕྱེ་དེ་ལ་ཕྱེ་ལབ་གི་རེད། གྲོ་ཞིབ་ཞིབ་ཅིག་ཁ་ལག་ཟ་ཡག་གི་གྲོ་ཅིག་ཡོད་ཨ། ཨ་ནི་ཞིབ་ལབ་ན་ཞིབ་ཞིབ་རང་རེད། པོ་ཌར། ང་ཚོ་པོ་ཌར་ལབ་ཀྱི་ཡོད་ཨ། ཞིབ་ཞིབ་ལ། འོ་འདི་ཞིབ་ཞིབ། ཕྱི་ཞིབ་ལབ་ན་རྡོག་རྡོག་བྱས་ན་གང་ལྟར་གྲུ་ཞིབ་རེད་ད། ང་ཚོ་བག་ལེབ་བཟོ་ཡག་གི་གྲུ་ཞིབ་ཡོད་ཨ། འོ་དེ། གྲུ་ཞིབ་ཀྱིས་ག་རེ་བྱེད་ཀྱི་རེད་ཟེར་དུས་རྩིག་པའི་སྒང་ལ་ཡ་བཀྲ་ཤིས་རྟགས་བརྒྱད་བྲིས་ཀྱི་རེད། བཀྲ་ཤིས་རྟགས་བརྒྱད་ཟེར་དུས་པ་ཏྲ་བྱས། ཉ་བྱས། གསེར་ཉ་དང་པ་ཏྲ་དང་ཨ་ནི་དུང་དང་ཨ་ནི་བུམ་པ་དང་ཨེ་འདྲའི་རི་མོ་བརྒྱད་འདུག་ཨ། འོ་དེ་ཚོ་ལ་བཀྲ་ཤིས་རྟགས་བརྒྱད་ལབ་རེད། བཀྲ་ཤིས་པའི་རྟགས་བརྒྱད། འོ་དེ་ཚོ་བྱས། བཀྲ་ཤིས་རྟགས་བརྒྱད་བྱས། བཀྲ་ཤིས་རྟགས་བརྒྱད་དང་ཟེར། འདོད་ཡོན་སྣ་ལྔ་སོགས་ཀྱི་རི་མོ་དཀར་ཐིག་བཀོད། འདོད་ཡོན་སྣ་ལྔ་ཟེར་དུས་ང་རང་ཚོ་ག་རེ་ལབ་དགོས་རེད་ཟེར་ན། གཟུགས་བྱས། མིག་གིས་མཐོང་ཡག་དེ་ལ་གཟུགས་རེད་བ། ཨམ་ཅོག་གིས་གོ་ཡག་དེ་ག་རེ། སྒྲ། སྒྲ། སྣ་ཁུང་གིས་སྣོམ་ཡག་དེ་ལ་ག་རེ། དྲི། དྲི། ཨོ་དྲི་མ་རེད་བ། ཨ་ནི་གཟུགས་སྒྲ་དྲི། ཨ་ནི་ལྕེ་ལེ་གིས་ང་རང་ཚོ་ག་རེ་མྱོང་གི་རེད། རོ། རོ་མྱོང་གི་རེད་བ། གཟུགས་སྒྲ་དྲི་རོ། ཨ་ནི་གཟུགས་པོ་གི་ཅིག་འཇམ་རྩུབ་ལྟ་ཡ་དེ་ལ་ག་རེ་ལབ་ཀྱི་རེད། རེག་བྱ། འོ་དེ་ལ་ད་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་རྩིག་པའི་སྒང་བྲིས་ཀྱི་རེད་ཟེར་དུས་ཙང་རྩིག་པའི་སྒང་ལ་གཟུགས་དང་སྒྲ་དང་དེ་ཚོ་བྲིས་ཡ་ཡོད་རེད། བྲིས་ཡ་ཡོད་མ་རེད་བ། བྲིས་ཡ་མེད་དུས་ད་རྩིག་པའི་སྒང་ལ་དེ་མཚོན་དོན་བྲིས་དགོས་རེད། ད་མཚོན་དོན་ཁ་སང་ང་རང་ཚོའི་བོད་ཀྱི་རྒྱལ་དར་ནང་ལ་ཡ་ག་དེ་སེང་གེ་དང་དེ་ཚོ་ཅིག་མཚོན་དོན་མཚོན་དོན་ལབ་ཡ་ཅིག་འོ་དེ་ནང་བཞིན་ད་གཟུགས་སྒྲ་དྲི་རོ་གི་མཚོན་དོན་བྲིས་ཀྱི་རེད། གཟུགས་སྒྲ་དྲི་རོ་གི་མཚོན་དོན་བྲིས་དུས་ང་རང་ཚོའི་གཟུགས་ཀྱི་མཚོན་དོན་ལ་ག་རེ་བྲིས་ཀྱི་རེད། མེ་ལོང་ཅིག་བྲིས་ཀྱི་རེད། མེ་ལོང་ཡོད་བ། མེ་ལོང་ལབ་ན་ཧ་གོ་ར། ང་རང་ཚོ་ཅིག་གདོང་པ་མཐོང་མཁན་དང་དེ་འདྲས་དེ་ལ་མེ་ལོང་ཟེར་གི་ར། ང་རང་ཚོ་ཤེལ་སྒོ་ཡ་ལབ་གི་རེད། ང་རང་ཚོ་ནམ་རྒྱུན་བུ་མོ་དེ་ཚོ་གདོང་པ་ལྟ་གི་ཡོད། སྐྲ་ཅིག་ཤེལ་རྒྱབ་གདོང་པ་ཤེལ་སྒོ་ནང་ལ་ལྟ་བྱེད་ཀྱི་ཡོད། འོ་དེ་ལ་ག་ལབ་གི་རེད། མེ་ལོང་ལབ་གི་རེད། མེ་ལོང་དེ་ལ་གཟུགས་ཀྱི་མཚོན་དོན་ག་རེ་བྱེད་དགོས་རེད་ཟེར་ན། མེ་ལོང་ནང་ལ་གཟུགས་ཤར་གི་རེད་བ། རེད་མ་རེད། མེ་ལོང་ནང་ལ་ཕར་ལྟ་ད་གཟུགས་བརྙན་ཕི་ནས་ཚུར་ཤར་གི་རེད་བ། དེ་བྱས་ནས་མེ་ལོང་དེ་གཟུགས་ཀྱི་མཚོན་དོན་ལ་མེ་ལོང་བྲིས་གི་རེད། ཨའོ་ཙང་། ཨ་ནི་གཟུགས་སྒྲ། ཨ་ནི་སྒྲ་གི་མཚོན་དོན་ལ་ག་རེ་བྲིས་གི་རེད། ང་ཚོ་སྒྲ་སྙན་ཡོད་བ། གཞས་བཏང་མཁན་དེ་ཚོས་སྒྲ་སྙན་བཏང་གི་ཡོད་བ། འོ་འདི་སྒྲ་སྙན་ཅིག་བྲིས་བཞག་གི་རེད། སྒྲ་སྙན་དེ་ག་རེ་བྱས་ན་སྒྲ་སྙན་པོ་ཡོད་རེད་བ། དེ་བྱེད་དུས་སྒྲ་གི་མཚོན་དོན་ལ་སྒྲ་སྙན་ཅིག་བྲིས་བཞག་གི་རེད། ཨ་ནི་གཟུགས་སྒྲ། ཨ་ནི་དྲི་གི་མཚོན་དོན་ལ་མཆོད་ཡོན་ཟེར་དུས་ཆུ་ཅིག་བཞག་བཞག་གི་རེད། ཆུ་དེ་ག་རེ་རེད་ཟེར་ན། ཆུ་དེ་དེ་རེད། ད་ག་སེ་ཆུ་མ་རེད། དེ་ནང་ལ་ཡ་ང་རང་ཚོའི་ཤིང་སྣ་དང་དེ་འདྲའི་འདྲ་མ་འདྲ་སྦངས་བཞག་འཇོག་གི་ཆུ། ཤིང་ཙན་དན་རེད་བ། ཤིང་ཙན་དན་དེ་དྲི་མ་ཡག་པོ་ཡོད་རེད་ཡོད་མ་རེད། ཡོད་རེད། ཙན་དན་དེ་དྲི་མ་ཞིམ་པོ་ཡོད་ར། བྱས་ཙང་ཆུ་ནང་ལ་ཡ་ཙན་དན་སྦངས་བྱས་དེ་ཁུ་བ་འདྲ་བོ་ཅིག་ཡོད་ར། འོ་དེ་ཡི་གེ་བཞག་བཞག་རེད། ཆུ་ཅིག་བཞག་ཡ། རྡོག་རྡོག་བྱས་ན་ཆུ་ཅིག་རེད། ཆུ་དེ་ག་རེ་ཟེར་ན་ཙན་དན་དང་ཨ་ནི་ང་རང་ཚོ་ཅིག་སྨན་རྫས་རྩ་ཆེན་པོ་དྲི་མ་ཡག་པོ་ཡོད་རྒྱུ་དེ་འདྲ་ཡོད་ར། སྨན་བསང་དེ་འདྲ་གི་འོ་དེ་ཚོའི་ཆུ་དེ་གི་བཞག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་དྲི་མཚོན་གྱི་ཡོད་རེད་དེ། གཟུགས་སྒྲ་དྲི་འདོད་ཡོན་ལྔ་ཡོད་བ་དེ། གཟུགས་སྒྲ་དྲི་བྱས། ཨ་ནི་རོ་དེ་ལ་ཡ་ག་དེ་ག་རེ་བཞག་གི་རེད་ཟེར་ན་ང་རང་ཚོ་ཞལ་ཟས་ཅིག་བཞག་བཞག་གི་རེད། གཏོར་མ་འདྲ་བོ་ཅིག་འོ་འདི་ལ་ཡ་ག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་རོ་ལྕེ་ལེ་གི་མྱང་ཡག་གི་རོ། ཁ་ལག་ཟ་ཡ་ཅིག་ཡོད་རེད་བ། བྲོ་བ་ཡག་པོ་ཡོད་དང་བྲོ་བ་ཞིམ་པོ་ཡོད་མངར་མོ་ཡོད་སྐྱུར་མོ་ཡོད་ག་རེ་ཡིན་མ་རོ་གི་ཧ་གོ་གི་རེད་བ། འོ་འདི་མཚོན་དོན་དེ་ཡི་གེ་ཞལ་ཟས་འདྲ་བོ། ང་རང་ཚོ་ཁ་སྐད་བརྒྱབ་ན་གཏོར་མ་ཟེར་གི་རེད། འོ་དེ་འདྲས་ཅིག་བཞག་བཞག་གི་རེད། དེའི་རྗེས་ལ་ཡ་ག་རེ་སླེབས་ཀྱི་རེད། གཟུགས་སྒྲ་དྲི་རོ་ད་རེག་བྱ་ལྷག་སོང་། ཐ་མ་ཐ་མ་འདོད་ཡོན་ལྔ་གི་རེག་བྱ་དེ། རེག་བྱ་དེ་ག་རེ་བཞག་གི་རེད་ཟེར་ན་ང་ཚོ་ཁ་བཏགས་ཅིག་བཞག་བཞག་གི་རེད། ཁ་བཏགས་ལབ་ཀྱི་རེད་བ། དར་དཀར་པོ་དར་དཀར་ཟེར་གི་རེད་བ། ཁ་བཏགས་ཅིག་བཞག་བཞག་གི་རེད། ཁ་བཏགས་དེ་བཞག་དགོས་རྒྱུ་མཚན་ག་རེ་ཟེར་ན་ཁ་བཏགས་དེ་རེག་བྱ་གོས་སོང་ཙང་ཁོ་འཇམ་པོ་ཞེ་པོ་ཅིག་ཡོད་རེད་བ། ཡོད་རེད་ཡོད་མ་རེད། ཁ་བཏགས་འཇམ་པོ་ཡོད་ཙང་འོ་འདི་ང་རང་ཚོས་དེ་མཚོན་གྱི་ཡོད་རེད་ད། རེག་བྱ་མཚོན་གྱི་ཡོད་རེད། བྱས་ཙང་འདོད་ཡོན་ལྔ་ཟེར་དུས་གཟུགས་སྒྲ་དྲི་རོ་རེག་བྱ། དེ་གའི་ལྔ་ལ་ཡ་ག་དེ་འདོད་ཡོན་ལྔ་ལབ་སོང་ཨ། འདོད་ཡོན་ལྔ་དེ་ནང་གི་གཟུགས་ཀྱི་མཚོན་དོན་ག་རེ་ཡིན་མིན་སྒྲ་ཡི་མཚོན་དོན་ག་རེ་ཡིན་མིན་ཚང་མ་ལབ་སོང་ཨ། གཟུགས་ཀྱི་མཚོན་དོན་ག་རེ་ལབ་སོང་། མེ་ལོང་། སྒྲ་ཡི་མཚོན་དོན་ལ་སྒྲ་སྙན། དྲི་ཡི་མཚོན་དོན་ལ་ཨ་ནི་ག་རེ། ཆུ་དེ་བྱས། ཨ་ནི་རོ་གི་མཚོན་དོན་ལ་ཞལ་ཟས་དེ་བྱས། རེག་བྱ་གི་མཚོན་དོན་ལ་ཁ་བཏགས་དེ་བྱས། འོ་འདི་གའི་ལྔ་ལ་ཡང་འདོད་ཡོན་ལྔ། འོ་འདི་གའི་ག་པར་བྲིས་ཀྱི་རེད་ཟེར་དུས་ཨ་ནི་རྩིག་པའི་སྒང་ལ་བྲིས་བཞག་གི་རེད། ཐབ་ཚང་གི་རྩིག་པའི་སྒང་ལ་བཀྲ་ཤིས་རྟགས་བརྒྱད་དང་འདོད་ཡོན་ལྔ་གི་རི་མོ་བྲིས་ཀྱི་རེད་ལབ་སོང་། འོ་འདི་བྲིས་ཀྱི་རེད། འདི་ག་དུས་བྲིས་ཀྱི་ལབ་སོང་། གནམ་གང་ཉིན་ཀ་བྲིས་ཀྱི་རེད་ལབ་སོང་། འགག་འགྲོ་ཅིག་སོང་། རྒན་ངས་འགག་ཨེས་འགག་སོང་ཡ། ཨ་ལས་གོ་གི་འདུག་གོ་གི་འདུག་ཨ་ལས། གོ་གི་འདུག་འོ་དེ་འདྲ་རེད། ངས་དེ་ནས་ཧུར་ཐག་པ་ཐག་བཤད། ཁྱོད་ཚོས་ཕི་ནས་མ་གོ་ན་འཕྲོ་བརླག་རེད་ད། གོ་སོང་གི་ལ། འོ་དེ་རེད། ཨ་ནི་རི་མོ་དཀར་ཐིག་བཀོད་ཀྱི་རེད། དཀར་ཐིག་ཟེར་དུས་ང་རང་ཚོ་གྲུ་བཞི་དེ་ག་རེ་རེད། དཀར་པོ་རེད་བ། རེད་མ་རེད། རེད། དཀར་པོ་སོང་ཙང་རི་མོ་དཀར་པོ་བྲིས་ན་ཐིག་དཀར་པོ་ཆགས་ཀྱི་རེད། བྱས་ཙང་དཀར་ཐིག་བཀོད། དོ་ཀ་ར་དཀར་དེ་ཁ་མདོག་དཀར་པོ་གི་དཀར་དེ་ཡིན་པ། ཁ་མདོག་དཀར་དམར་དར་དཀར་དང་ནམ་མཁའི་སྐར་མ་ས་དཀར་ཡིན་ཟེར་ཁྱོད་ཚོ་བྱེ་བ་ཐ་ཡིག་བློ་ལ་སྐྱོར་ཚར་ཡོད་ཀྱི་རེད་ད། དར་དཀར་དང་ནམ་མཁའི་སྐར་མ་ས་དཀར་ཡིན་ཤེས་ཀྱི་ཡོད། འོ་དེ། འོ་དེ་བྱས་རོགས། ཨ་ནི་བོད་ཟླ་དང་པོའི་ཚེས་1་ཉིན་ད་ལོ་གསར་དངོས་གནས་དེ་སླེབས་ཀྱི་ཡོད་རེད་ད། ད་གིན་ལོ་གསར་གྱི་གྲ་སྒྲིག་རྐྱང་རྐྱང་བྱས་བསྡད་ར། ད་ལོ་གསར་དངོས་གནས་དེ་སླེབས་ཀྱི་ཡོད་རེད་ད། ད་ང་ཚོ་ལོ་གསར་བཏང་གི་ད། ད་ལོ་གསར་ཚར་བ་གཅིག་སླེབས་ཚར་ད། བོད་ཟླ་དང་པོའི་ཚེས་1་ཉིན་ཟེར་ར། ཞོགས་པ་ནམ་གུང་ལས་སྔ་བ་ལངས་ཏེ། ཞོགས་པ་ནམ་གུང་ནས་སྔ་བ་ལངས་ཏེ་ཟེར་དུས་བོད་ཟླ་དང་པོའི་ཚེས་པ་1་གི་ཞོགས་ཀས་ནམ་རྒྱུན་ལས་ཏོག་ཙམ་སྔ་བ་ལངས་བྱས། ནམ་གུང་ཟེར་ན་ནམ་རྒྱུན་ཉིན་རེ་ལ་བྱས་པ། ཉིན་རེ་ད་ཆུ་ཚོད་9་པ་ལ་ལངས་ཀྱི་ཡོད། ཡིན་ནའི་དེའི་ཉིན་ཀ་ཆུ་ཚོད་6་པ་ལ་ལངས་ཀྱི་ཡིན་ཟེར་བྱས་པ། འོ་འདིར་ད། ནམ་གུང་ལས་སྔ་བ་ལངས་ཏེ་ཟེར་ར། ཁྲུས་ཀྱི་བྱ་བ་ཚར་ནས། ཁྲུས་ཀྱི་བྱ་བ་ཚར་ཟེར་དུས་སོ་བཀྲུ་ཡག་དང་གདོང་པ་བཀྲུ་ཡག་གི་དེ་ཚོའི་བྱ་བ་ཟེར་དུས་ལས་ཀ། འོ་དེ་ཚོའི་ལས་ཀ་དེ་གའི་ཚང་མ་ཚར་ནས་རྒྱན་གོས་གཟབ་མཆོར་གྱོན། རྒྱན་ཟེར་དུས་ང་རང་ཚོའི་རྒྱན་ཆ་བཏགས་ཡག་བུ་མོ་ཡིན་ན་ཨམ་ཅོག་ལ་ཅིག་བཏགས་ཡག་འདྲ་བོ་དང་ཨ་ནི་སྐེ་ལ་ཅིག་བཏགས་ཡག་འདྲ་བོ་དེ་འདྲ་ཡོད་རེད་བ། འོ་དེ་ཚོ་བྱས། ཨ་ནི་རྒྱན་ཆ་འདྲ་མ་འདྲ་བཏགས་ཡག་ཡོད་རེད་བ། འོ་དེ་བྱས། ཨ་ནི་གོས་ཟེར་ན་ང་རང་ཚོ་དུག་ལོག་གསར་པ་གོན་ཡག་ཅིག་ཡོད་རེད་བ། རྒྱན་གོས་ཟེར་དུས་རྒྱན་ཆ་ཟེར་ན་སྐེ་ལ་བཏགས་ཡག་དང་ཨམ་ཅོག་བཏགས་ཡག་དང་ཅིག་མཛེས་པོ་ཡོང་ཡག་གི་ཆེད་དུ་ཕ་གིར་ཅིག་བཟོ་ཡག་དེ་ལ་རྒྱན་ཆ་ལབ་ཀྱི་རེད་བ། ཨ་ནི་དུག་ལོག་བྱས། གཟབ་མཆོར་སྤྲས་ཟེར་དུས་ཨ་ནི་གཟབ་མཆོར་ལབ་ན་ང་རང་ཚོ་དུག་ལོག་གསར་པ་གཟབ་སྤྲོས་སྤྲས་ལབ་ཀྱི་ཡོད་བ། ང་ཚོ་ནམ་རྒྱུན་ཁ་སྐད་ལ་གཟབ་སྤྲོས་སྤྲས་ཟེར་གྱི་རེད་བ། ད་ཡི་གེ་ནང་བྲིས་དུས་ག་རེ་བྲིས་འདུག་གཟབ་མཆོར། ཨ་ནི་གཟབ་མཆོར་གྱོན་ཟེར་བ། རྟེན་འབྲེལ་གྱི་ཆེད་དུ་ཆུ་ཕུད་ལེན། ཨ་ནི་རྟེན་འབྲེལ་ཡག་པོ་འགྲིག་ཡག་གི་ཆེད་དུ་ཆུ་ཕུད་ལེན་ག་འགྲོ་གི་རེད་ཟེར་དུས་ནང་མི་གཅིག་ནང་གི་ཨ་མ་ལགས་ཡིན་ན་ག་རེ་ཡིན་ན་གཅིག་ང་ཚོ་བོད་ལ་ཡིན་ན་ཆུ་རྒྱུག་ཆུ་རེད་བ། ཀ་ལ་མ་རེད་བ། ཆུ་རྒྱུག་ཆུ་སྒང་ལ་འགྲོ། ཕ་གིར་ཞོགས་ཀས་སྔ་པོ་ནས་ཆུ་ཚོད་ཕལ་ཆེར་3་པ་4་པ་དུ་བ་ཡིན་གྱི་རེད། དེ་འདྲའི་ཅིག་ལ་ཕ་གིར་འགྲོ། ཆུ་ཁ་ལ་འགྲོ། ཕ་གིར་ཆུ་ཁ་དེ་བསང་ཅིག་བཏང་། བསང་བཏང་ཚར་སོང་ན་ནི་ཆུ་སྒལ་པ་ཁུར་ཡག་གི་ལྕགས་ཆེན་པོ་ཅིག་ཡོད་རེད། འོ་འདི་ནང་ལ་ཆུ་གང་བླུགས། ཨ་ནི་ཕ་གིར་བསང་ཞིག་བཏང་ཆུ་ཁ་དེ། ཨ་ནི་དེ་ནང་དེ་ཆུ་གང་བླུགས། ཨ་ནི་ཁ་བཏགས་ཅིག་དེ་ག་དེ་གཡོག་ཨ་ནི་ལོག་ཡོང་ག་ཅིག་རེད། ང་ཚོ་བོད་ལ་འདི་འདྲ་ཅིག་རེད། འོ་དེ་ཆུ་ཕུད་ལེན་ཟེར་དུས་འོ་དེ་ཟེར་གོ་རེད། ཆུ་ཕུད་ལེན། རྟེན་འབྲེལ་གྱི་འབེལ་གཏམ་སྨྲ་བའི་འབྲས་དཀར་བ་བཟའ་བཏུང་གིས་ཚིམ་པར་གྱིས། རྟེན་འབྲེལ་གྱི་འབེལ་གཏམ་སྨྲ་བ་ཟེར་དུས་ཙམ་པ་རྟེན་འབྲེལ་གྱི་ཆེད་དུ་འབེལ་གཏམ་ཟེར་དུས་ང་རང་ཚོ་ཁ་ནས་མར་འགྲེལ་ལོག་སྐྱོར་དེ་གཉིས་སོ། འབྲས་དཀར་ལབ་ན་ཧ་གོ་ར། གདོང་པ་ལ་འབག་འདྲ་བོ་ཅིག་གོན་དེ་ངེས་ཅིག་ཨ། གདོང་པ་ལ་ཅིག་འབག་འདྲ་བོ་དཀར་པོ་རེ་ཅིག་གོན་བྱས་ད་ཁོས་ཞེ་པོ་ཅིག་བཤད་ཀྱི་འདུག་ཁོས་བཤད་ཡ་དེ་འབེལ་གཏམ་ཟེར་དུས་ང་རང་ཚོ་ད་ག་སེ་སྐད་ཆ་མ་རེད། ད་ཞེ་པོ་གོ་རྒྱུ་ཡོད་རྒྱུ། འབེལ་གཏམ་ཟེར་དུས་གོ་རྒྱུ་ཡོད་རྒྱུ། གོ་རྒྱུ་དེ་ཡག་གི་ཆ་ལ་གོ་རྒྱུ་ཡོད་རྒྱུ་འདྲ་ཅིག་ཡོད་ར། ཅིག་འགྲེལ་ལོག་འདི་ཁྱད་མཚར་དེ་འདྲ་ཡོད་ར་ང་ཚོ་འདུག་ཨ། འོ་འདི་ཚོ་སྐྱོར་མཁན་འདི་འདྲ་ལ་ཡང་འབྲས་དཀར་བྱས། ཨ་ནི་འབེལ་གཏམ་ལབ་དུས་ཙམ་པ་ཡང་གཏམ་ཡིན་པ་གང་ཞིག་ལ་གཏམ་གོ་རྒྱུ་ཡོད་རྒྱུ། འོ་དེ་འདྲས་ཟེར་བ་རེད་ད། གཏམ་གོ་རྒྱུ་ཡོད་རྒྱུ་ཨ་འདྲས་འབེལ་གཏམ་སྨྲ་བ་ཟེར་དུས་བཤད་པ་རེད་བ། འོ་དེ་འདྲས་བཤད་མཁན་གྱི་འབྲས་དཀར་བ་བཟའ་བཏུང་གིས་ཡིད་ཚིམ་པར་བྱས། ཨ་ནི་ཁོ་འབྲས་དཀར་དེ་ད་ནང་ལ་ཅིག་ཞེ་པོ་ཅིག་བཤད་དེ་ག་ར་བཤད་དུས་ཨ་ནི་ཁོ་ལ་ཡང་ཁ་ལག་སྤྲད་བྱས་རེད་བ། ཟ་ཡག་དང་བཏུང་ཡག་སྤྲད་བྱས་ཨ་ནི་ཚིམ་པ་བྱས་ཟེར་དུས་ཁོ་རང་འདོད་པ་ཁེངས་པ། བློ་ཡིད་ཚིམ་པ་ཟེར་དུས་འདོད་པ་ཁེངས་པ་རེད་བ། འབྲས་དཀར་དེ་ལ་ཁོ་ཁ་ལག་དང་འདྲས་བཏུང་ཡག་འདྲས་མང་པོ་སྤྲད་ཡོང་ན་ཁོ་འདོད་པ་ཁེངས་འགྲོ་གི་ར། འོ་དེ་འདྲས་འདོད་པ་ཁེངས་ག་ཅིག་ཕར་སྤྲད་ཀྱི་རེད། ཁོ་འབྲས་དཀར་དེ་བཤད་ཚར་ར། ད་འབྲས་དཀར་དེ་ག་རེ་བཤད་དགོས་རེད། ཨ་ནི་ཁོ་ངའི་ལག་པ་ལ་འཁྱེར་བའི་རྒྱུག་པ་དེ་ཁོ་ཅིག་ཅིག་མ་མ་ཞེ་པོ་ཅིག་ག་ཡིན། ཨ་ནི་ག་རེ་ཟ། ཨམ་ཕྲག་ནང་ལ་འཁྱེར་མགྱོགས་ཁོ་ཕོར་པ་ཞིག་ཚུར་གཏོང་བྱས་ཕོར་པ་དེ་ཁོ་ཞེ་པོ་ཅིག་ག་ད་ཅིག་ཅིག་ཡིན། ཨ་ནི་ངའི་དེ་འབག་གོན་རྒྱུ་གི་རྒྱ་ག་རེ་ཟ། རྒྱ་ནག་པོ་ཐུར་ལ་འཁྱེར་མགྱོགས་དེ་ག་རེ་ཟ་ཅིག་མཚུངས་ཀྱི་ཡོད་རེད། རྒྱ་དཀར་པོ་གྱེན་ལ་འཁྱེར་མགྱོགས་དེ་ཅིག་ཅིག་མཚུངས་ཀྱི་ཡོད་རེད། ད་ཁོ་ཞེ་པོ་ཅིག་བཤད་པ་ཞེ་པོ་རྒྱག་གི་རེད། ད་ཁོ་འབྲས་དཀར་དེ། འོ་དེ་ཟེར་གྱི་ཡོད་རེད་ད། ཨ་ནི་ཁོས་རྒྱུག་པ་དེ་བཤད་པ་རྒྱབ་དུས་རྒྱུག་པ་དེ་ག་རེ་ཟ། ཤིང་ཙན་དན་ལས་གྲུབ་པ་རེད། ཨ་ནི་ག་རེ་ཟ་མར་བཀུག་ན་ཆག་ཡ་ཡོད་མ་རེད། ཨ་ནི་ཁོ་ལམ་ཁ་སྒང་ལ་འགྲོ་དུས་ཆུ་སྒང་ལ་འགྲོ་དུས་ཟམ་པ་གི་ཚབ་བྱས་ནས་དེའི་སྒང་ནས་ཕར་འགྲོ་གི་རེད། ཨ་ནི་སྲང་ལམ་དཀྱིལ་མ་དེ་འདྲ་ལ་འགྲོ་དུས་ཨ་ནི་ཁྱི་དེ་ཚོས་སོ་རྒྱབ་ག་ཡོང་དུས་ཁྱི་བཀག་ཡ་བྱེད་ཀྱི་རེད་ཟེར། ད་ཁོ་གང་ལྟར་འགྲེལ་ལོག་སྐྱོར་བྱས་དེའི་སྒང་ལ་འགྲེལ་བཤད་ཞེ་པོ་རྒྱབ་ཀྱི་རེད། འོ་འདི་ལ་ཡང་འབྲས་དཀར་ཟེར་གྱི་རེད། འོ་འདི་བློ་ཡིད་ཚིམ་པར་བྱེད་ཀྱི་རེད་ཟེར། ཕ་མས་གཙོས་པའི་ནང་མི་ཡོངས་རྫོགས་བཞུགས་གྲལ་དུ་འཁོད་དེ་གྲོ་སོ་ཕྱེ་མར་དང་། ད་ཕ་མ་གཉིས་གཙོ་བོ་གྱུར་པའི་གཙོ་བོ་ཕ་མ་གཉིས་རེད་བ། ད་ང་རང་ཚོ་སྤུ་གུ་ཚོ་ཅིག་ཞེ་པོ་ཅིག་ག་ཚོད་ཡིན་ཟེར་ནས་མ་ཟེར་ནས་གང་ལྟར་ཕ་མའི་བཀའ་དྲིན་རེད་བ། རེད་མ་རེད། སྤུ་གུ་ཚོ་ཡང་རང་མགོ་ཐོག་ནས་ག་ཚོད་ཆེན་པོ་ཆགས་ནས་སོ་སོ་དཔེ་དེ་ཡག་པོ་ག་ཚོད་མོ་ག་ཚོད་རྫིག་པོ་ཆགས་ཡོད་ནས་མེད་ནས་གང་ལྟར་ཕ་མ་གཉིས་ཀྱི་བཀའ་དྲིན་རེད་མ་གཏོགས་ཅིག་གི་ཕ་མ་གཉིས་ཀྱིས་དགའ་པོ་ཅིག་མ་བྱས་ན་ཁྱོད་རང་དགའ་པོ་ཅིག་ཡོང་ས་ཁོ་རང་ཡོད་མ་རེད། རེད་མ་རེད། བྱས་ཙང་ཕ་མ་ཟེར་དེ་དངོས་གནས་དྲང་གནས་ང་རང་ཚོ་བཀའ་དྲིན་ཆེན་པོ་ཞེ་པོ་རེད་ད། ང་རང་ཚོ་ཆུང་ས་ནས་བསམ་བློ་བཏང་པ་ཡིན་ན་ཨ་ལས་སྔོན་ལ་ཕ་མ་ཡིས་ག་རེ་བྱེད་ཀྱི་རེད། ཨ་མ་ལགས་ཀྱིས་སོ་སོའི་གྲོད་ཁོག་ནང་ལ་ཟླ་བ་9་ལྷག་ཙམ་ཅིག་ཉར་ཚར་རེད། དེའི་སྐབས་ལ་ཨ་མ་དཀའ་ལས་ག་ཚོད་ཡོད་རེད། ངའི་སྤུ་གུ་དེ་གཅིག་གནོད་འགྲོ་གི་རེད་བསམ་བྱས་ཨ་མ་གི་ཁ་ནས་ཁ་ཚ་ཟ་གི་མ་རེད། སྐྱུར་མོ་ཟ་གི་མ་རེད། ཨ་མ་སྐྱུར་མོ་ཟ་སྙིང་བྲོ་གི་ཡོད་ནའི་ལས་ཨ་ཙི་ངས་སྐྱུར་མོ་ཟས་ན་ངའི་སྤུ་གུ་གནོད་འགྲོ་གི་རེད་ཟེར་དུས་ཡང་སྐྱུར་མོ་ཟ་གི་མ་རེད། ངས་ཁ་ཚ་ཟ་སྙིང་བྲོ་གི་རེད། མོག་མོག་ཟ་དུས་སི་པན་བརྒྱབ་བྱས་ཁ་ཚ་ཟ་སྙིང་བྲོ་གི་རེད། ཡིན་ནའི་ངས་སི་པན་ཟ་ན་ངའི་སྤུ་གུ་གནོད་འགྲོ་གི་རེད་ཟེར་དུས། སྐྱུར་མོ་ཟ་གི་མ་རེད། ཁ་ཚ་ཟ་གི་མ་རེད། དེའི་ཆེད་དུ་སྤུ་གུ་ཆེད་དུ་བསམ་བློ་དེ་ག་ནས་བཏང་གི་འདུག་སྤུ་གུ་མར་ཐོན་རྒྱུ་རེད་ད། དེ་དུས་ཨ་མའི་གྲོད་ཁོག་ནང་ཡོད་རེད་ད། དེ་དུས་ནས་སྤུ་གུ་ལ་བསམ་བློ་བཏང་དགོས་རེད་ད། ད་སྤུ་གུ་མར་སྐྱེས་ཚར་སོང་ན་སྤུ་གུ་དེ་ཅིག་གལ་པོ་དགོས་མ་དགོས་དེ་འདྲའི་སྐབས་ལ་ཡང་ཨ་མ་དེས་སྤུ་གུ་ལ་ག་ཚོད་བསམ་བློ་བཏང་གི་རེད། དངོས་གནས་དྲང་གནས་ཨ་མ་ཟེར་དེ་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་ཞེ་པོ་རེད་ད། ང་རང་ཚོ་འཛམ་གླིང་འདིའི་སྒང་ལ་ཡ། ད་དེ་ནས་ཡ་བྱས་ད་ད་ལྟ་ཁྱོད་རང་ཚོ་ཆེན་པོ་དེ་འདྲས་ཆགས་བསྡད་འདུག་ད་ཆེན་པོ་དེ་འདྲས་ཆགས་དུས་ད་ལྟའི་གནས་སྐབས་དེ་དངོས་གནས་དྲང་གནས་ཁྱོད་རང་ཚོ་ཕ་མ་ལ་ཡ་བཀའ་དྲིན་གསོ་ཡ་བྱོས་རོགས། ད་སྔོན་མ་ཆུང་ཆུང་སྐབས་དུས་ག་དགོས་བསམ་བློ་འཁོར་གི་མ་རེད། ད་ད་ལྟའི་གནས་སྐབས་དེ་དངོས་གནས་ཕ་མ་ལ་བཀའ་དྲིན་ཡ་གསོ་ཡ་གི་གོ་སྐབས་བྱོས་རོགས། ཅན་སི་ཟེར་གི་ར། ད་གོ་སྐབས་ཡག་ཤོས་དེ་ད་ད་ལྟའི་གནས་སྐབས་དེ་རེད། ད་ཁྱོད་རང་ཚོ་ད་ལྟ་ལོ་15་16་སླེབས་ཚར་འདུག་ཨ། ཡིན་པའི་རྒྱུ་མཚན་ངས་ག་རེ་ལབ་གོ། ད་ང་ཚོ་འདྲ་བོ་ཡིན་ན་ནི་གྲྭ་པ་ཡོད་རེད་བ། གྲྭ་པ་སོང་ཙང་གཞན་པ་ག་དགོས་ཅིག་བསམ་བློ་ཡོད་མ་རེད་ད། ད་ཁྱོད་རང་ཚོ་དེ་ནས་ཡར་ལོ་15་སླེབས་ཚར་དུས་ད་དེ་ནས་ཡར་ལོ་20་ལྷག་ཙམ་སླེབས་ད། ལོ་20་ཡར་བརྒལ་ཚར་སོང་ན་སོ་སོ་སྤུ་གུ་བུ་ཡིན་ན་བུ་མོ་དགའ་བོ་ཅིག་རག་གི་རེད། བུ་མོ་ཡིན་ན་བུ་དགའ་བོ་ཅིག་རག་གི་རེད། དེ་རག་ཚར་སོང་ན་སོ་སོ་གི་བསམ་བློ་ཅིག་ཡོད་རེད་བ། བསམ་བློ་གི་ང་རང་ཚོ་ནང་ལོགས་ལ་ག་རེ་ཟེར་གི་རེད། བརྩེ་བ་ཟེར་གི་རེད་བ། བརྩེ་བ་དེ་ག་པར་འགྲོ་གི་རེད། སོ་སོ་དགའ་བོ་ཡིན་ན་ག་རེ་ཡིན་ན་དེའི་རྐུབ་ལ་འགྲོ་གི་རེད། དེའི་རྐུབ་ལ་འགྲོ་དུས་ཕ་མ་ལ་ཡོད་རྒྱུ་བརྩེ་བ་དེ་ཏོག་ཙམ་མར་ཆུང་རུ་འགྲོ་གི། ཤུགས་ཆུང་རུ་འགྲོ་གི་རེད། ཕ་མ་དང་ཏོག་ཙམ་རྒྱང་ཐག་རིང་འགྲོ་གི་རེད། ད་ལྟ་ཁྱེད་རང་ཚོའི་གནས་སྐབས་ལ་ལོ་15་16་སོང་ཙང་དེ་འདྲའི་གལ་དགོས་ཀྱི་མེད་ཙང་བརྩེ་བ་དེ་གང་ཚང་ཨ་མ་མཉམ་དུ་ཡོད་རེད། པ་ཕ་མཉམ་དུ་ཡོད་རེད། གཞན་པ་ཅིག་སོ་སོ་ལ་དགའ་བོ་དང་འདྲ་མེད་ཙང་བརྩེ་བ་བཏང་ས་གཞན་པ་མེད་ཙང་བརྩེ་བ་ཡོད་ཚད་ཚང་མ་ཕ་མ་མཉམ་དུ་ཡོད་རེད། ཡོད་ཙང་ཁྱོད་རང་ཚོས་ཕ་མ་ལ་ཡ་དྲིན་ལན་གསོ་ཡག་གི་བསམ་བློ་ད་ལྟ་ཡག་ཤོས་དེ་རེད་ད། ད་དེ་ནས་ཕར་འགྲོ་ན་ཁྱོད་རང་ཚོ་ལ་གོ་སྐབས་དེ་ཉུང་རུ་ཉུང་འགྲོ་གི་རེད་མ་གཏོགས་ཅིག་གི་གོ་སྐབས་ཡག་རུ་ཅི་ཡང་འགྲོ་གི་མ་རེད། ཁྱོད་རང་བསམ་བློའི་ནང་ལ་གཅིག་བྱས་ན་ད་ལྟ་ང་ཆུང་ཆུང་རེད། རྗེས་མ་ང་ཆང་ས་རྒྱབ་སྤུ་གུ་སྐྱེས་ནས་ང་རང་མི་ཚང་ཆེན་པོ་ཡག་པོ་ཅིག་དཔལ་འབྱོར་ཡག་པོ་ཅིག་བཟོས། སློབ་སྦྱོང་ཡག་པོ་བྱས། དཔལ་འབྱོར་ཡག་པོ་བྱས་སོང་ན་ངའི་ཕ་མ་ལ་རོགས་པ་བྱེད་དགོས་བསམ་བསམ་བློ་ཅིག་ཡོད་སྲིད་ཀྱི་འདུག་དེ་དུས་ཁྱོད་རང་བསམ་བློ་དེ་ད་ལྟའི་བསམ་བློ་དེ་འགྱུར་བ་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན་སྐབས་དེ་དུས་ཁྱོད་རང་གི་སྐྱེ་དམན་ཡིན་ན་ག་རེ་ཡིན་ན་ཁྱོ་ག་ཡིན་ན་སྐྱེ་དམན་ཡིན་ན་ག་རེ་ཡིན་ན་ཆང་ས་རྒྱབ་སྤུ་གུ་སྐྱེ་གི་རེད། སྤུ་གུ་སྐྱེས་ཚར་སོང་ན་ནི་ཁྱོད་རང་གི་སེམས་པའི་བརྩེ་བ་ཡོད་ཚད་སྤུ་གུ་སྒང་ལ་འགྲོ་གི་རེད་མ་གཏོགས་ཅིག་གི་ཕ་མའི་སྒང་ལ་ཡར་འགྲོ་གི་མ་རེད། དེ་དུས་ཕ་མ་དེ་མར་ཤུགས་ཆུང་འགྲོ། དེ་ང་རང་ཚོས་བསམ་བློ་བཏང་ནས་ལྟ་ད། ཁྱོད་རང་གི་ཨ་མ་ལགས་ཀྱིས་ཁྱོད་རང་གི་རྨོ་ལགས་ལ་ཡག་ག་བྱེད་ཀྱི་འདུག་ཁྱོད་རང་ལ་ཡག་ག་བྱེད་ཀྱི་འདུག་རེད་མ་རེད། བརྒྱ་ཆ་100་ཁྱོད་རང་ལ་ཡག་ག་བྱེད་ཀྱི་རེད་མ་གཏོགས་ཁྱོད་རང་རྨོ་ལགས་ལ་ཡག་ག་རྩ་བ་ཉིད་ནས་བྱེད་ཀྱི་མ་རེད། དེ་ག་ནང་བཞིན་ཁྱོད་རང་གཅིག་པ་གཅིག་རྐྱང་རེད་ད། ཁྱེད་རང་རྗེས་མ་ཁྱོད་རང་གི་སྤུ་གུ་ལ་ཡག་ག་བྱེད་ཀྱི་རེད་མ་གཏོགས་ཅིག་གིས་ཁྱོད་རང་གི་ཨ་མ་ལགས་ལ་ཡག་ག་བྱེད་ཀྱི་མ་རེད། དེ་ག་རེ་ཟེར་ན་ང་རང་ཚོ་སོ་སོའི་ངོས་ནས་ནོར་འཁྲུལ་གང་ཡང་མ་རེད་ད། ང་རང་ཚོའི་རྒྱུད་ལ་ག་རེ་ཡོད་རེད་ཟེར་ན་ཉོན་མོངས་དང་འདོད་ཆགས་ཟེར་ཅིག་ཡོད་རེད་བ། འདོད་ཆགས་ཟེར་དུས་ཙམ་ནས་སོ་སོ་གི་དགའ་ས་གི་མི་དེ་ལ་ཕྱོགས། སོ་སོ་དེ་ལས་དཔེ་ཐག་རིང་ང་དེ་ལ་ཨ་ནི་སེམས་པ་དེ་ཐག་རིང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 ་འགྲོ་ཡ་ཅིག་ཡོད་རེད་བ། ཨ་ནི་ངོ་མ་ཤེས་པ་དེ་ཚོ་ལ་རྦད་དེ་ཡ་མེད་བཏང་ཡ་ཅིག་ཡོད་རེད་བ། ཨེ་འདྲ་རེད། དེ་སོང་ཙང་སོ་སོའི་སྤུ་གུ་དེ་དང་ཨ་མ་གཉིས་བྱས་ན་སོ་སོའི་སྤུ་གུ་དེ་རྦད་དེ་ཁོ་རང་བརྩེ་བ་ཆེ་བ་ཆགས་རེད། དེ་འདྲ་སོང་ཙང་ད་ལྟའི་གནས་སྐབས་ལ་ཁྱོད་རང་ཚོ་དགའ་བོ་ཡོད་མ་རེད། དེ་བས་ཀྱང་སྤུ་གུ་དང་དེ་ཚོ་ནི་དེ་བས་ཡོད་མ་རེད་བ། བྱས་ཙང་སོ་སོའི་བརྩེ་བ་དེ་ཡོད་ཚད་ཚང་མ་ཕ་མ་མཉམ་དུ་ཡོད་ཙང་ད་ལྟའི་གནས་སྐབས་དེ་ཕ་མའི་དྲིན་ལན་གསོ་ཡ་དེ་ཡག་ཤོས་ད་ལྟ་རེད་ད། ཧ་གོ་སོང་། ད་དེ་ངས་དེ་རིང་སློབ་ཚན་དང་འབྲེལ་བའི་འཕྲོས་དོན་འདྲ་བོ་ཅིག་ཡིན། བྱས་ཙང་ཁྱོད་རང་ཚོ་ཕ་མ་དེ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཞེ་པོ་བརྩི་དགོས་རེད་ད། དེ་ང་རང་ཚོ་ཆོས་ཀྱི་ཅིག་བསླབ་བྱའི་སྐད་ཆ་མ་རེད་ད། ཆོས་དང་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཟེར་ཞོ། དེ་ཚོའི་སྐད་ཆ་མ་རེད་ད། དངོས་པོའི་གནས་ཚུལ་རེད་ད་དེ། ཕ་མ་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་ང་རང་ཚོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་ཆོས་དང་ཅིག་ལས་རྒྱུ་འབྲས་དེ་ཚོ་ག་དགུ་ཅིག་ཁས་མ་ལེན་མཁན་ཅིག་ཡིན་པ་ཡིན་ནའི་ལས་སོ་སོའི་ཕ་མ་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་གི་རེད་རེད་མ་རེད། གཞན་པ་ཧ་སེམས་ནང་དཔེ་ཆ་བཞག་ན་ང་རང་ཚོ་སེམས་ཅན་དུད་འགྲོ་དེ་འདྲ་འདུག་ཨ། སེམས་ཅན་དུད་འགྲོ་དེ་ཚོ་དཔེར་ན་ངས་ཁ་སང་སྔོན་མ་རང་མཐོང་སོང་ད། ཙི་ཙི་དེ་འདྲ་འདུག་ཨ། ཙི་ཙི་ཅིག་ཨ་མ་ཅིག་གིས་སྤུ་གུ་སྐྱེས་བྱས་མ་གིའི་འོག་ལ་བསྡད་བསྡད་ཤག་ཡིན་ནའི་སྒང་ནས་མར་ཆར་པ་བརྒྱབ་བྱས་ཆུ་རྒྱུག་ར། ཆུ་རྒྱུག་བྱས་ཆུའི་འོག་ནས་ཙི་ཙི་གིས་སོ་སོའི་སྤུ་གུ་དེ་ཁ་ལ་འཁྱེར་བྱས་ཆུ་དཀྱིལ་ནས་བཏོན་བྱས་ཡ་གིའི་ས་ཆ་ཁུག་ཀྱོག་ཅིག་ལ་སྦས་ག་འགྲོ་གི་འདུག་རེ་རེའི་ཁ་ནས་བཏོན་བྱས། དེ་ག་ནང་བཞིན་ཁྱི་དེ་ཚོ་འདུག་ཨ། དེ་འདྲའི་གི་སྤུ་གུ་ལ་བརྩེ་བ་ཡོད་དུས་ང་རང་ཚོ་ཕ་མས་སྤུ་གུ་ལ་བརྩེ་བ་བྱེད་ཡ་དེ་ཅིག་ལས་རྒྱུ་འབྲས་དང་ཆོས་ཀྱི་སྐད་ཆ་རེད་མི་འདུག་ཨ། སེམས་ཅན་དུད་འགྲོའི་རྒྱུད་ལ་འདུག་ཨ། གལ་སྲིད་ང་རང་ཚོ་ཆོས་ཀྱི་བསླབ་བྱ་ནང་ཆོས་ཀྱི་ཅིག་བསླབ་བྱ་བྱས་ནས་ཅིག་ལས་རྒྱུ་འབྲས་དང་དེ་ཚོ་ཡིན་ན་སེམས་ཅན་དུད་འགྲོའི་རྒྱུད་ལ་ཡོང་ས་ཡོད་མ་རེད་བ། རེད་མ་རེད། ཁོ་ཚོས་ཆོས་དང་ཨེ་འདྲ་གལ་དགོས་ཅིག་ཧ་གོ་མ་རེད། ཡིན་ནའི་ང་རང་ཚོ་ཕ་མ་དང་སྤུ་གུ་བརྩེ་བ་ཟེར་དེ་ཆོས་དང་ཨེ་འདྲ་གི་སྐད་ཆ་གལ་དགོས་ཅིག་མ་རེད་ད། དེ་དངོས་པོའི་གནས་ཚུལ་རེད། བྱས་ཙང་དེ་ང་རང་ཚོ་དྲིན་ལན་གསོ་ཡ་དེ་ད་ལྟ་ནས་བསམ་བློ་བཏང་དགོས་ར། འོ་ཙང་ད་ལྟ་ནས་ད་ཁྱོད་རང་ཚོ་ཕ་མ་ལ་དྲིན་ལན་གསོས་ཟེར་དུས་ཡིན་ནའི་མིན་ཅིག་ཁྱོད་རང་ཚོ་ཕ་མ་ལ་ཡ་ག་དེ་ཅིག་ཡག་པོ་ཞེ་པོ་ཅིག་བྱས་ནས་ཅིག་བྱས་ཆོག་ཨེ་འདྲ་བྱུང་མ་རེད་ད། ད་ཁྱོད་རང་ཚོ་ཕ་མ་ལ་དྲིན་ལན་གསོ་ཡ་ཡག་ཤོས་དེ་ག་རེ་རེད་ཟེར་ན་ཕ་མ་གི་བསམ་བློ་ག་རེ་འདུག་རེད་བ། ཕ་མས་མར་ཁྱོད་རང་ལ་ཁ་ནས་མར་ལབ་རྒྱུ་དེ་ཏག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 ་ཉན་དང་། ཨ་ནི་ཕ་མ་དེ་ག་རེ་བྱེད་ཀྱི་རེད། ཅིག་སྤོབས་པ་འདྲ་བོ་ཞིག་སྐྱེ་གི་རེད། ད་དཔེ་ཆ་བཞག་ན་ང་རང་ཚོ་བློ་བཟང་དང་བཀྲ་ཤིས་གཉིས་ཡོད་པ་བྱེད་ར། བློ་བཟང་དེ་སློབ་སྦྱོང་ཡ་ཡི་སྐྱོ་བོ་ཡོད་རེད་ད། ཡིན་ནའི་བཀྲ་ཤིས་སློབ་སྦྱོང་དཔེ་ཡག་པོ་རེད། འཛིན་གྲྭའི་ནང་ནས་ཨང་ཀི་དང་པོ་དང་འདི་འདྲ་རྐྱང་རྐྱང་ལེན་གྱི་རེད། སང་ཉིན་ཕ་མ་བློ་བཟང་གི་ཕ་མ་དང་བཀྲ་ཤིས་ཀྱི་ཕ་མ་གཉིས་མཉམ་དུ་འཛོམས་ཡོང་དུས་བཀྲ་ཤིས་ཀྱི་ཕ་མ་དེ་མིའི་དཀྱིལ་ལ་ཅིག་སྤོ་སྐྱེ་སྐྱེ་འདྲ་བོ་རྫིག་པོ་འདྲ་བོ་བྱས་རེད། ག་རེ་བྱས་ལབ་ན་ངའི་སྤུ་གུ་སློབ་སྦྱོང་ཡག་པོ་ཡོད་རེད། ག་དུས་ཡིན་ནའི་སློབ་གྲྭའི་ནང་ནས་ངའི་སྤུ་གུ་ལ་ག་དུས་ཡིན་ནའི་རྒན་ལགས་ཀྱིས་བསྟོད་ར་བཏང་གི་འདུག་ཁོ་སློབ་སྦྱོང་ཡག་པོ་ཡོད་རེད་ཟེར་གྱི་འདུག་སྤྱོད་པ་ཡག་པོ་ཡོད་རེད་ཟེར་གྱི་འདུག་ག་དུས་ཡིན་ནའི་ཁ་ལ་ཉན་པོ་རེད་ཟེར་གྱི་འདུག་ལབ་ཀྱི་ར། ཨ་ནི་བཀྲ་ཤིས་དེ་སློབ་སྦྱོང་ཡག་པོ་མེད་ཙང་ཨ་མ་དེ་མིའི་དཀྱིལ་ལ་འགྲོ་དུས་ངོ་ཚ་གི་རེད། ད་སྤུ་གུ་དེ་ག་དུས་ཡིན་ནའི་སློབ་གྲྭའི་ནང་ནས་གཅིག་གཅིག་བྱས་ཤག་གཉིས་གཉིས་བྱས་ཤག་རྐུ་མ་རྐུ་ཤག་ཟེར་གྱི་འདུག་ཨེ་འདྲའི་འདྲ་བོ་རྐྱང་རྐྱང་ལབ་ཀྱི་འདུག་ཟེར། ཕ་མ་དེ་ཏོག་ཙམ་མར་གཉའ་གནོན་རེད། བྱས་ཙང་ང་ཚོས་ཕ་མའི་གཉའ་གནོན་ཟེར་བྱས་སྤུ་གུ་སྡུག་ཅག་དེ་ཚོ་ལ་ང་ཚོ་ག་ལབ་ཀྱི་རེད། འོ་ད་ཁོ་ད་ཕ་མའི་གཉའ་གནོན་རེད། གཉའ་གནོན་ཟེར་ན་ག་ལབ་དགོས་རེད། མཇིང་པའི་སྒང་ནས་མར་མནན་བསྡད་མཁན་ཅིག་ཡོད་ར། འོ་དེ་རེད། ཕ་མའི་མཇིང་པའི་སྒང་ནས་མར་ལག་པས་རྐང་བཙུགས་བྱས་མནན་དགོས་མ་རེད་འདུག་ཡིན་ནའི་སྤུ་གུ་སྤྱོད་པ་གི་ཐོག་ནས་ཕ་མའི་མཇིང་པའི་སྒང་ནས་མར་མནན་བསྡད་དགོས་རེད། ད་ཁོས་ག་རེ་བྱས་ལབ་ན་ཕ་མ་མིའི་དཀྱིལ་ལ་ཡར་སྤོ་སྐྱེ་སྐྱེ་བྱས་འགྲོ་ཡ་རག་གི་ཡོད་མ་རེད། སོ་སོ་འགྲོ་དགོས་བསམ་ནའི་སྤུ་གུ་དེ་གི་བྱེད་སྟངས་སྡུག་དྲགས་ནས་ཨ་ནི་ཅིག་ཕ་མ་ཡི་རང་བཞིན་གྱིས་མར་ཅིག་སྐྱོ་པོ་ཆགས་ཡ་ཅིག་ཡོད་ཨེ་འདྲས་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོས་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན་ཕ་མས་ག་རེ་ལབ་རྒྱུ་ཅིག་ཡོད་ར། འོ་འདི་ཁ་ལ་ཉན། ཨ་ནི་ཕ་མ་ལ་ཕར་ཅིག་ཁ་ལོག་མ་ལོག་ཡ་ད་ཁ་ལོག་ད་ཕལ་ཆེར་ལོག་སྲིད་ཀྱི་མ་རེད། དེང་སང་སྤུ་གུ་སྔོན་མ་ནང་བཞིན་མ་རེད། ཨེ་འདྲས་མ་བྱས་པ་བྱས། ཨ་ནི་གཙོ་བོ་ག་རེ་རེད་ཟེར་ན། དེ་ཅིག་ཆང་རག་འདྲ་བོ་བཏུང་ཡ་ད་ཨེ་ཚོ་ད་བྱེད་ཀྱི་མ་རེད་ལ་དེ་ཚོ་མ་ཡིན་པ་བྱས། ཨ་ནི་ཕ་མ་དེ་རྡོག་རྡོག་བཤད་པ་ཡིན་ན་ཕ་མས་ངའི་སྤུ་གུ་དེ་འགྲིག་ཤག་ལབ་ཡ་ཅིག་ཡོད། མིའི་དཀྱིལ་ལ་འགྲོ་དུས་ཕ་མ་དེ་ཅིག་སྤོ་སྐྱེ་སྐྱེ་བྱས་འགྲོ་ཡ་ཡོད་རྒྱུ་ཅིག་འོ་འདི་བྱེད་ཐུབ་ན་ད་ད་ག་རེད་འགྲིག་ཚར་རེད། འདི་བྱེད་ཡ་ལ་སེམས་པ་བཟང་པོ་འདྲ་བོ་ད་ཅིག་བྱེད་ཡ་ཅིག་ར་འོ་དེ་རེད། ང་རང་ཚོ་ནང་པ་གི་ཆོས་ཕྱོགས་ནས་བཤད་པ་ཡིན་ནའི་ལས། ཨ་ནི་དེ་རེད། རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡ་བསྟོད་པ་ཕུལ་དུས་རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ག་རེ་བྱས་པ་རེད་གསུངས་རེད་ཟེར་ན། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཉིད། དེ་ཉིད་ཡིན་ཕྱིར་སངས་རྒྱས་རྗེས་འབྲང་མཆོད་ཅེས་གསུངས་ཡོད་རེད། ག་རེ་ཟེར་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་པ་ཧ་ལས་པའི་མང་པོ་ཞེ་པོ་ཅིག་མཛད་བཞག་ཡིན་ནའི་མཛད་པ་དེ་གའི་ནང་ནས་མཛད་པ་ཡག་ཤོས་དེ་ངས་ཁྱོད་རང་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་བཀའ་དྲིན་གསོ་ཡ་དེ་མཛད་པ་ཐམས་ཅད་ཀྱི་ནང་ནས་གསུང་གི་མཛད་པ་དེ་རེད་བཞག་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་མར་གསུང་རྒྱུ་ཅིག་ཡོད་རེད་བ། ང་རང་ཚོ་ཆོས་ཕུང་84000་ཟེར་ཅིག་ཡོད། འོ་འདི་ཟེར་དགོས་རེད་ད། སངས་རྒྱས་ཀྱི་ཞལ་ནས་མར་གསུང་རྒྱུ་ཅིག་རེད་བཞག་དེ་འདྲ་ཡིན་པ་སོང་ཙང་དེ་ངས་སངས་རྒྱས་རྗེས་དྲན་བྱེད་ཡག་ཆེད་དུ་སངས་རྒྱས་བཀའ་དྲིན་གསོ་ཡག་ཆེད་དུ་ག་རེ་བྱེད་དགོས་འདུག་ཟེར་དུས་སངས་རྒྱས་ཀྱི་གསུང་དེ་ཉན་དགོས་ཀྱི་འདུག་དེ་ལས་ལྷག་གི་སངས་རྒྱས་ལ་དྲིན་ལན་གསོ་ཡག་ཅིག་མི་འདུག་རྗེ་རིན་པོ་ཆེ་གིས་འོ་འདི་གསུང་གི་ཡོད་རེད། བྱས་ཙང་ཕ་མ་ལ་ཡ་དྲིན་ལན་གསོ་ཡག་ལ་ཡག་ཤོས་དེ་ག་རེ་རེད་ཟེར་ན་ཕ་མའི་ཁ་ལ་ཉན་ཡག་དེ་རེད་ད། ཕ་མས་ཁྱོད་རང་ལ་འདི་བྱེད་འདི་མ་བྱེད་ལབ་ཡག་ཅིག་ཡོད་རེད་བ། འོ་འདི་ཏག་ཏག་བྱེད། ཨ་ནི་ཕ་མ་མིའི་དཀྱིལ་ལ་ངོ་ཚ་བོ་དང་གཉའ་གནོན་པོ་མི་དགོས་ཅིག་མིའི་དཀྱིལ་ལ་སྤོ་སྐྱེ་སྐྱེ་བྱས་ནས། ངའི་སྤུ་གུ་ཟེར་དུས་ཅིག་ཕ་མ་ཡ་ཡར་དགའ་བ་སྐྱེ་ཡག་ཅིག་ཡོད། འོ་འདི་བྱེད་དགོས་རེད་ད། ཕ་མ་སེམས་པ་དགའ་ན་ད། དྲིན་ལན་གསོ་ཡ་འོ་འདི་ཡག་ཤོས་རེད། ང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཟེར་གི་མེད་པས། མི་སེམས་དགའ་ན་ཆོས་ཡིན་ཟེར་གི་མེད། འོ་འདིར་ད། ཕ་མའི་སེམས་པ་དགའ་ཚར་སོང་ན་ད་འགྲིག་ཚར་ད། ཕ་མས་སོ་སོའི་ཆེད་དུ་སེམས་ཁྲལ་བྱེད་མི་དགོས་ཤིག་འོ་འདི་འདྲས་བྱེད་ཐུབ་ན་ད་སྤུ་གུ་རབ་དེར་ད། སྤུ་གུ་ཡག་ཤོས་འོ་འདིར་ད། འོ་འདི་རེད་བྱས། ཨ་ནི་ཕ་མས་གཙོས་པའི་ནང་མི་ཡོངས་རྫོགས་བཞུགས་གྲལ་དུ་འཁོད་དེ་གྲོ་སོ་ཕྱེ་མར་དང་། ཨ་ནི་པ་དང་ཨ་མ་གཙོ་བོ་བྱས་རེད་བ། ཕ་མ་གཉིས་གཙོ་བོ་བྱས། ཨ་ནི་ནང་མི་གཞན་པ་ཨ་ཅག་ཅོ་ཅོ་ཨ་ཁུ་སུ་ཡོད་ནའི་ལས་འོ་དེ་གའི་ནང་མི་ཡོངས་རྫོགས་ཟེར་དུས་ནང་མི་ཚང་མ་ལོ། ཨ་ནི་བཞུགས་གྲལ་དུ་འཁོད་དེ་གྲོ་སོ་ཕྱེ་མར་དང་། བཞུགས་གྲལ་ཟེར་དུས་ང་རང་ཚོ་གདན་སྒང་ལ་བང་བྱས་བསྡད་ཀྱི་ཡོད་ཨ། འོ་དེ་བསྡད་བྱས་ཨ་ནི་གྲོ་སོ་ཕྱེ་མར་བྱས། ཨ་ནི་ཕྱེ་མར་བྱེད་ཀྱི་ཡོད་ཨ། འོ་འདི་བྱས། ཨ་ནི་ཆང་ཕུད་སོགས་ཕུད་གཏོར་དང་། ཆང་ཕུད་ཟེར་ན་ཆང་གི་ཕུད་དང་པོ། ཕུད་གཏོར་ལབ་ན་འདི་ནང་ལ་ཡ་གཅིག་བྱས་ནས་འདི་འདྲ་བྱེད་ཡ་ཅིག་ཡོད་ཨ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བྷ་དྲ་ས་ཟེར་འདི་འདྲ་བྱེད་ཡ་ཅིག་ཡོད་ཨ། དེ་ལག་པ་གཡོན་མས་བྱེད་དགོས་རེད་ད། ཕུད་གཏོར་བྱེད་དུས་ལག་པ་གཡོན་མ་བྱས། ལག་པ་གཡོན་མའི་ནང་གི་མཛུབ་གུ་དེ་དེ། མཛུབ་གུ་ཐ་མ་ཐ་མ་དེ་གང་བྱེད་དོ། མཛུབ་གུ་གཉིས་པ་ཞིག་དང་དེ་བྱེད་དགོས་རེད་ད་དེ། དེ་འདྲའི་བྱ་ཆོག་སྟེ། ཕུད་གཏོར་ཟེར་ད། ཕུད་ཟེར་ན་དང་པོ་དེ་རེད་བ། གཏོར་ཟེར་ན་ཡར་གཏོར་བ། གནམ་ལ་ཡར་གཏོར་བ་རེད། ག་པར་གཏོར་དགོས་རེད། གནམ་ལ་ཡར་གཏོར་བྱས་ལྷ་ལ་ཡར་མཆོད་པ་ཕུལ་དགོས་རེད། ལགས་སོ། ཨ་ནི་ཕུད་གཏོར་དང་བཅས་ཟེར་བ། བདེ་སྐྱིད། ཨ་ནི་བདེ་སྐྱིད་ཡོང་བའི་ཆེད་དཀོན་མཆོག་ལ་སྨོན་ལམ་འདེབས་ཀྱི་ཡོད་ཟེར། ཨ་ནི་སོ་སོ་བདེ་བོ་དང་སྐྱིད་པོ་ཡོང་ཡའི་ཆེད་དུ་ཨ་ནི་དཀོན་མཆོག་ལ་སྨོན་ལམ་འདེབས་དགོས་རེད། ཨ་ནི་དཀོན་མཆོག་དེ་ལ་དཀོན་མཆོག་ག་ཚོད་ཡོད་རེད། དཀོན་མཆོག་གསུམ་ཡོད་རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཡོད་རེད་བ། ད་དེ་ཚོ་ད་ཁྱོད་ཚོ་ཕྲུ་གུ་ཆུང་ཆུང་མ་ར་ཚང་མ་ཧ་གོ་རེད། ཧ་གོ་ཡོད་ཨ། ཧ་གོ་ཡོད། ཧ་གོ་གི་ཡོད། ཨ་ནི་དེ་ག་ལ་ཡ་སྨོན་ལམ་རྒྱབ་ཀྱི་རེད་བྱས། སྨོན་ལམ་དང་ཨ་ནི་བསྔོ་བ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་ར། སྨོན་ལམ་རྒྱབ་ཟེར་དུས་སྨོན་ལམ་ལ་སོ་སོའི་དམིགས་བསལ་གྱི་དགེ་བ་གང་བསགས་མེད་ནའི་ལས་འགྲིག་གོ་རེད་ད་ག་འདྲ། གཅིག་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 ཐོབ་པ་ཤོག་གཉིས་གཉིས་ཆགས་པ་ཤོག་ང་ལ་བར་ཆད་མ་ཡོང་བ་ཤོག་ཟེར་དུས་འོ་དེ་སྨོན་ལམ་རེད། ད་བསྔོ་བ་ཟེར་དུས་ཙམ་པ་ཡང་སོ་སོའི་སྔོན་ལ་ཨ་ལས་དགེ་བ་ཅིག་བསགས། དཔེ་ཆ་བཞག་ན་མ་ཎི་དྲན་གྱི་ཡོད་ན་སོ་སོས་མ་ཎི་ཅིག་དྲན། ཡང་མིན་ན་སེམས་ཅན་ལ་སྦྱིན་པ་འདྲ་བོ་བཏང་གི་ཡོད་ན་སྦྱིན་པ་བཏང་། དེ་འདྲས་བྱས་ནས་སོ་སོ་དགེ་བ་ཅིག་བསགས་སོང་ཨ། དགེ་བ་ཅིག་བསགས་ཚར་སོང་ན་དགེ་བ་དེ་ཨ་ནི་དགེ་བ་དེ་གས་བསགས་ནས་ཨ་ནི་ངས་དགེ་བ་དེ་གས་བསགས་པ་ལ་བརྟེན་ནས་ཨ་ནི་གཅིག་གཅིག་གཅིག་ཆེ་བ་ཤོག་གཉིས་གཉིས་ཆེ་བ་ཤོག་ཟེར་ཡ་ཅིག་ཨ། འོ་དེ་ལ་བསྔོ་བ་ཟེར། བསྔོ་བ་དང་སྨོན་ལམ་ལ་ཁྱད་པར་འོ་དེ་ཡོད་རེད་ད། འོ་འདི་སྨོན་ལམ་རྒྱབ་ཀྱི་རེད་བྱས་སྨོན་ལམ་འདེབས་ཀྱི་ཡོད། ཨ་ནི་གསོལ་ཇ་སོལ་མ་དང་། གསོལ་ཇ་སོལ་མ་ཟེར་དུས་ང་རང་ཚོ་ལྷ་སའི་བོད་ཇ། དཀྲུག་ཇ་ཟེར་ཡ་ཅིག་ཡོད་ཨ། མར་དང་ཚྭ་དང་ཚང་མ་བཏབ་བྱས་དཀྲུག་དཀྲུག་བཏང་གི་ཡོད་ཨ། འོ་འདི་ལ་གསོལ་ཇ་སོལ་མ་ཟེར། གསོལ་ཇ་སོལ་མ་དང་། ཨ་ནི་གྲོ་མ་ལབ་ན་ཧ་གོ་རེད་ཨ། སྤང་གི་ས་འོག་ནས་སྐྱེ་རྒྱུ་ཅིག་ཡོད་རེད། ནག་པོ་རྡོག་རྡོག་ཞིག་ད་བཀྲ་ཤིས་རྣམ་རྒྱལ་ཧ་གོ་རེད། ཏག་ཏག་གོ་རེད། གྲོ་མ་ཟེར་དུས་ང་རང་ཚོ་འབྲས་སིལ་ནང་ལ་བླུག་གི་ཡོད་ཨ། ནག་པོ་རྡོག་རྡོག་ཅིག་ཡོད་ཨ། ཟ་དུས་མངར་མོ་འདྲ་བོ་ཅིག་འོ་འདི་ལ་གྲོ་མ་བྱས། འབྲས་སིལ་ལབ་དུས་ད་འབྲས་དེ་ཡར་བཙོས་བྱས་དེའི་ནང་ལ་གྲོ་མ་དང་བུ་རམ་དང་དེ་འདྲའི་འདྲ་མ་འདྲ་བླུགས་བྱས་ལོ་གསར་ལ་ཟ་གི་ཡོད་ཨ། དེ་བྱས་ཨ་ནི་ཆང་བསྐོལ་ནས་ཧ་གོ་རེད་ཨ། གྲོ་ཐུག་ནི་གྲོ་གིས་བཟོས་རྒྱུ་གི་ཐུག་པ། འོ་དེ་ཚོས་ཨ་ནི་རོ་བརྒྱ་བཅུད་དང་ལྡན་པའི་བཟའ་བཏུང་གི་རིགས་སྣ་ཚོགས་ལ་ལོངས་སུ་སྤྱོད་ཀྱི་ཡོད། རོ་བརྒྱ་བཅུད་དང་ལྡན་པ། རོ་བརྒྱ་ཟེར་དུས་རོ་བརྒྱ་ཐམ་པ་ཟེར་གོ་རེད། ཡིན་ནའི་རོ་བརྒྱ་ཐམ་པ་ཏག་ཏག་ཚང་དགོས་ཡ་ཡོད་མ་རེད་ད། ཅིག་ཁ་ལག་འདྲ་མ་འདྲ་ཡོད་རྒྱུ་དེ་ཚོ་ལ་རོ་བརྒྱ་ཟེར་གོ་རེད་ད། ཨ་ནི་བཅུད་དང་ལྡན་པ་ཟེར་དུས་ཅིག་ཁ་ལག་ཟ་དུས་བཅུད་ཡོད་རྒྱུ་ཅིག་ར། འོ་དེ་དང་ལྡན་པ་ཟེར་ན་ཡོད་པ། བཅུད་ཡོད་རྒྱུ་དེ་འདྲས་ཀྱི་ཨ་ནི་ཟ་ཡ་དང་བཏུང་ཡ་གི་རིགས་འདྲ་མ་འདྲ་དེ་འདྲས་ལ་ཨ་ནི་ང་རང་ཚོ་ལོངས་སྤྱད་ཀྱི་རེད་བྱས། ད་ལོ་གསར་སྐབས་གྲོང་པ་ཁྱིམ་མཚེས་དང་གི་ལབ་ཡ་ད་ག་རང་རེད། ད་འདི་ནས་མ་འགྲོ་ཚར་ར། ད་ཡང་བསྐྱར་ལབ་མི་དགོས་བྱས། ཨ་ནི་སློབ་ཚན་རྫོགས་ཚར་དེ། རེད་མ་རེད། ལོ། ཨ་ནི་སློབ་ཚན་རྫོགས་ཚར་རེད། ཨ་ནི་ནང་ལས་དེ་གཉིས་ནི་ཁ་སང་བསྐུར་ཚར་རེད། ནང་ལས་བྲིས་སྟངས་ནི་ཤེས་ཚར་རེད། ད་གསུམ་པ་འགྲིག་མིན་ངག་ཐོག་ནས་ལན་སྐྱོབ་ལབ་ཡ་འདུག་འགྲིག་འདུག་མི་འདུག་ང་ཁ་ནས་མ་ལབ་ཡ་ཞིག་འདུག་ད་དུས་ཚོད་ཞེ་དྲག་མི་འདུག་ར། ཨ་ནི་དེའི་རྗེས་དེ་ག་རེ་འདུག་མི་རྒན་པ་ཅིག་གདན་ཞུས་ཀྱིས་ལོ་གསར་གྱི་སྐོར་གྱི་གཏམ་གླེང་གོ་སྒྲིག་བྱས་ཟེར། ད་ང་རང་ཚོ་མི་རྒན་པ་ཅིག་སྐད་བཏང་བྱས་ལོ་གསར་སྐོར་ལ་གཏམ་གླེང་གོ་སྒྲིག་བྱས་ཟེར། ད་ང་རང་ཚོ་འཛིན་གྲྭའི་ནང་ནས་མི་རྒན་ཤོས་སུ་རེད། ང་ལ་ཆུ། བཀྲ་ཤིས་རྣམ་རྒྱལ་ཡིན་ས་རེད། ཨོ་བྱས་ཙང་ད་ང་རང་ཚོ་འཛིན་གྲྭའི་ནང་ནས་ཕྱི་ལོགས་ནས་སྐད་བཏང་མི་འདུག་ང་ཚོ་འཛིན་གྲྭའི་ནང་མི་རྒན་ཤོས་གཅིག་འདུག་འདུག་ཨ། ཕྱི་ལོགས་སྐད་བཏང་ག་འགྲོ་དགོས་ཆགས་ས་མ་རེད། ང་ཚོ་འཛིན་གྲྭའི་ནང་མི་རྒན་པ་གཅིག་འདུག་ཨ། ད་ལོ་གསར་སྐོར་ལ་གཏམ་གླེང་བྱེད་ཀྱི་ཡིན་ཟེར། ད་མི་རྒན་པ་དེ་གཏམ་གླེང་བྱེད་ཆོག་གི་ཡིན་ད་མ་རེད། ཨོ་བྱེད་སྒོ་བོ་དེ་རེད་བཞག་དེ་རྗེས་དེ་སློབ་ཚན་བཞི་པ་ཚིག་ཕྲད་རྐྱང་དབྱངས་ཨང་གསུམ་གྱི་དེ་བྱེད་སྟངས་དེ་རེད་ད། ད་དེ་སློབ་ཚན་དངོས་གནས་གལ་ཆེན་པོ་ཅིག་རེད་ད། ཧ་གོ་སོང་། ཁ་སང་ང་རང་ཚོ་སློབ་ཚན་དང་པོ་གཉིས་པ་གསུམ་པ་དེ་གའི་རྩ་བའི་གལ་ཆེན་པོ་ཡིན་པ་གང་ཞིག་ལ། དེའི་ནང་ལོགས་ནས་ང་རང་ཚོ་རྒྱུན་ལྡན་འཚོ་བའི་ནང་ལོགས་ལ་བོད་ཡིག་ལ་མེད་དུ་མི་རུང་བ་འོ་འདི་ཚོ་རེད་ད། རྐྱང་དབྱངས་ཨང་གསུམ་གྱི་འགྲོ་སྟངས་བརྗོད་ར། འོ་འདི་བོད་ཡིག་ནང་ལ་ག་དུས་ཡིན་ན་ཁྱོད་རང་སློབ་སྦྱོང་ག་འདྲ་ཅིག་བོད་ཡིག་གི་ཐོག་ལ་ཅིག་རྩོམ་འབྲི་གི་ཡོད་ནའི་རེད། ཉིན་ཐོ་འབྲི་གི་ཡོད་ནའི་རེད། ཀློག་གི་ཡོད་ནའི་རེད། ག་རེ་བྱེད་ཀྱི་ཡོད་ནའི། ཐ་ན་ཡང་གཞུང་ལ་སྙན་ཞུ་ཅིག་ཕུལ་གི་ཡོད་ནའི་རེད། སོ་སོའི་གྲོགས་པོ་ལ་ཡི་གེ་གཏོང་ཡིག་ཅིག་བསྐུར་གི་ཡོད་ནའི་རེད། འོ་འདི་ཚོ་གསུམ་མེད་དུ་མི་རུང་བ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ད། རྐྱང་དབྱངས་ཨང་གསུམ་དེ། རྒན་ལགས། དེ་འགྲོ་སྟངས་བརྗོད་ར། དེ་ལས་སླ་པོ་རེད་འདུག་ག་རེ་ལས་སླ་པོ་རེད་འདུག་ས། དེ། ང་འདི་ རྐྱང་དབྱངས་ཨང་གསུམ་དེ། རྐྱང་དབྱངས་ཨང་གསུམ་དེ་ཨེ། ཨོ་ཏག་ཏག་ཨོ་འདི་ཡག་པོ་རེད། འདི་ཡག་པོ་རེད། ཨོ་འདི་གལ་ཆེན་པོ་རེད། འདི་ང་རང་ཚོ་སློབ་ཚན་གོང་གི་དོན་ཚོ་ད་བྱས་ན་འདི་གལ་ལས་ག་ལ་འོ་ད་གལ་ཆེ་ཡོད་རེད། འདི་ངེས་པར་དུ་སྦྱང་དགོས་རེད། ཨ་ནི་རྩ་བའི་ཁྱོད་ཚོ་ད་ལྟ་ང་རང་ཚོ་འདི་ཡོད་ཨ། ལེགས་བཤད་ལྗོན་དབང་ཡོད་ཨ། ལེགས་བཤད་ལྗོན་དབང་ཕལ་ཆེར་བློ་ལ་ཟིན་ཚར་ཡོད་ཀྱི་རེད་མང་ཆེ་བ། གལ་སྲིད་ལེགས་བཤད་ལྗོན་དབང་བློ་ལ་ཟིན་ཚར་མེད་ན་རོ། ལེགས་བཤད་ལྗོན་དབང་ཟིན་ཤོག་ཨ། ལེགས་བཤད་ལྗོན་དབང་ཟིན་དང་ལེགས་བཤད་ལྗོན་དབང་དེ་སོ་སོ་ག་དུས་ཡིན་ནའི་བེད་སྤྱོད་དཔེ་ཡག་པོ་རེད། ཐུན་མིན་ལེགས་བཤད་30་པའི་སྙིང་པོ་དེ་ཚོས་ཤེས་པར་བྱ། ཡ་གལ་ཆེ་བ་གསལ་པོ་རོ་ཟེར། ང་ཚོ་ཕྲུ་གུ་30་ག་དུ་ཞེ་པོ་སྐྱོར་ཚར་དེ། ལགས་སོ་རྒན་ལགས། འོ་འདི་གཅིག་བྱས། ཨ་ནི་དེ་ནས་ནི་ང་རང་ཚོ་སློབ་ཚན་དེ་འདྲའི་འདྲ་བོ་རེད་ཤག་ད། ད་ངག་ཐོག་ནས་བཤད་ཡ་ཞིག་འདུག་ཨ། ངག་ཐོག་ནས་བཤད་ཡ་དེ་ག་རེ་འདུག་ཟེར་ན། ལོ་གསར་གཏོང་བའི་དུས་ཚོད་ལ་བརྩི་ཚུལ་མི་འདྲ་བ་མང་བ། ག་རེ་ཟེར། མི་འདྲ་བ་ཟེར། མང་བ་མ་ཟད་རྩ་བའི་ལོ་གཅིག་གི་རིང་ཐུང་ལའང་ཁྱད་པར་ཆེན་པོ་ཡོད་ཟེར། དེ་འགྲིག་པ་རེད་ནོར་བ་རེད་ཁྱོད་ཚོས་ལབ་ན། ནོར་རེད། ནོར་རེད་ལབ་མཁན་སུ་རེད། བསོད་ནམས་ལྷ་མོ། ཨོ་བསོད་ནམས་ལྷ་མོ་ནོར་རེད་ཟེར། ཏག་ཏག་རེད། འདི་ནོར་རེད་ད། ལོ་གཅིག་ལ་ག་རེ་ལབ་སོང་། ང་རང་ཚོ་ད་གིན་སློབ་ཚན་སྒང་ལ་ཡ། ལོ་གསར་ལ་སྔོན་ལ་ལྟ་མཁན་དང་རྗེས་ལ་ལྟ་མཁན་འདྲ་མི་འདྲ་ཡོད་རེད། ཡིན་ནའི་ལོ་གཅིག་གི་རིང་ཐུང་ལ་ཁྱད་པར་ཡོད་མ་རེད་ལབ་སོང་རེད་བ། ལོ་གཅིག་ལ་ཟླ་བ་12་ཡོད་པ་གཅིག་པ་གཅིག་རྐྱང་རིང་ཐུང་གཅིག་པ་རེད་བ། འོ་འདི་ནོར་རེད། ད་དེ་ཚོ་དེ་ལས་སླ་བོ་རེད། ཨ་ནི་བོད་ཟླ་12་པའི་ཚེས་9་ཉིན་ཟེར། དགུ་ཐུག་བཟོ་གི་རེད་ཟེར། དེ་འགྲིག་པ་རེད་ནོར་རེད། འགྲིག་གི་རེད་བསམ། ནོར་རེད། འགྲིག་པ་རེད། དེ་ད་དགུ་ཐུག་9་ཉིན་ཀ་ཚེས་9་ཉིན་ཀ་དགུ་ཐུག་བཟོ་གི་རེད། རེད་རེད་རེད། 29་ལ་དགུ་ཐུག་བཟོ་གི་རེད། ནོར་འདུག་ནོར་འདུག། ནོར་རེད་ལབ་མཁན་སུ་རེད། དགུ་ཐུག་བཟོ་གི་མ་རེད། མ་རེད། ཚེས་པ་ ཚེས་པ་12་ལ། ཚེས་9་ཉིན་ཀ་29། དེ་འགྲིག་འདུག། དེ་ནོར་རེད། ནོར་རེད་ད། ནོར་རེད་ད། ནོར་རེད་ནོར། ང་ཚོ་དགུ་ཐུག་ག་ཚོད་བཟོ་གི་རེད། 29་ལ་བཟོ་གི་རེད་ཨ། 29་ལ། རེད་མ་རེད། རེད། 29་ལ། ཁོ་ག་ཚོད་ལབ་འདུག། ཚེས་པ་9་ལ་ལབ་འདུག་ཨ། ང་ཚོ་ཚེས་པ་9་ལ་དགུ་ཐུག་བཟོ་གི་མ་རེད། དགུ་ཐུག་དེ་29་ལ་བཟོ་གི་རེད། རེད་མ་རེད། 29་བྱས་སང་ཉིན་གནམ་གང་ཡིན་པ། ཨ་ནི་གནམ་གང་གི་ཟེར། གནམ་གང་ཉིན་གྱི་དགོང་དྲོ། རྟེན་གྱི་མདུན་དུ་ཟས་རིགས་ད་ཁྱེད་རང་ཚོ་དེ་ཚང་མ་དྲ་རྒྱ་དེ་འགག་བསྡད་ཤག། ད་ཚང་མ་ཨ་ལ་པ་པ་ཏ་ཕུལ་རྒྱུ་ཡོད་ལ་ལུག་མགོ་ཞིག་ཀྱང་བཤམས་སྲོལ་ཡོད་ཟེར། དེ་འགྲིག་པ་རེད་ནོར་རེད། གནམ་གང་ཉིན་གྱི་དགོང་དྲོ། ད་འགག་སོང་། ཚང་མ་འགག་སོང་། འགག་སོང་དྲ་རྒྱ། བཀྲ་ཤིས་རྣམ་རྒྱལ་གྱི་དྲ་རྒྱ་འགག་མ་སོང་། དེ་ལ་འགག་མ་སོང་། ཨ་ལེ་ལེ། ཕལ་ཆེར་བཀྲ་ཤིས་རྣམ་རྒྱལ་དེའི་ཕ་གིའི་ཨིན་ཊར་ནེཊ་ཡག་པོ་མེད་ཡིན་ན་གཅིག་ཡིན་ས་རེད། ཨོ། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག། 45་ཆགས་ཚར། ད་ཡང་འཛིན་གྲྭ་རྗེས་མ་དེ་ཁོང་ཚོ་སླེབས་འོང་ད་རྒན་ལགས། ཨ་ནི་ད་ག་དེ་བྱེད་ཀྱི་ཡིན་རོ། དེ་རིང་གི་སློབ་ཚན་དེ་ད་ག་མཚམས་བཞག། ཨ་ནི་གཟའ་འཁོར་རྗེས་མ་དེ་ང་རང་ཚོ་རྒན་ལགས་ལ་འོ་འདིའི་སྐོར་དེ་མར་དེ་བྱེད་རོགས་བྱེད་ལབ་དགོས་རོ། གཟའ་སྤེན་པ་ཉིན་ག་ང་རང་ཚོ་དེ་ཡིན་པ། ག་རེ་ཟ། བསྐྱར་ཞིབ། གཟའ་སྤེན་པ་ཉིན་ག་ང་རང་ཚོ་དེ་བྱས་བསྐྱར་ཞིབ་བྱས་དེ་བྱས། ཨ་ནི་གཟའ་སྤེན་པ།